This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་ས་ཁྱི་བོད་ཟླ་3པའི་ཚེས་5དང་། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་20གཟའ་པ་སངས་ཀྱི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་འཆི་མེད་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་མཆོག་གིས། སློབ་ཕྲུག་ཚོས་ཀུན་སློང་བཟང་པོ་ཞིག་ཡིད་ལ་བཅངས་པའི་ཐོག་ནས་སློབ་སྦྱོང་བྱེད་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་སྐོར་རྒྱལ་སྤྱིའི་སློབ་ཕྲུག་ཚོར་གསུང་བཤད་གནང་བ་སོགས་ཐེངས་འདིའི་གསར་འགྱུར་ཁག་དང་། དེ་ནས་བཞུགས་སྒར་རྡ་རམ་ས་ལར་དེ་རིང་ཞོ་སྟོན་དབུ་འཛུགས་གནང་ཡོད་པ། འདི་ལོ་བགྲང་བྱ་23འཁོར་བའི་དུས་ཆེན་ཁྱད་པར་ཅན་སྲུང་བརྩི་ཞུ་བཞིན་ལགས་ན། འདི་ལྟའི་རིག་གཞུང་མི་ཉམས་རྒྱུན་འཇགས་བྱུང་བ་ནི། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། དབྱིན་ཡུལ་གྱི་གྲོས་ཚོགས་ཀྱི་འཐུས་མི་25ཡིས་ལི་ཝར་པུལ་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱ་ནག་གི་ཁེ་གཉེར་ལས་ཁང་ནང་བོད་ནང་གི་འཐུང་ཆུ་ཉོ་ཚོང་གི་ཚོང་འབྲེལ་མཚམས་འཇོག་དགོས་པའི་སྙན་ཞུ་ལ་མཚན་རྟགས་བཀོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བསྐྱར་ཟློས་ཞུ་རྒྱུ་དང་། Pushing for them to take a more principled stand. It would send a message for human rights. དེ་ནས་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་པ་སྐོང་ཐབས་བྱེད་བཞིན་པའི་གནད་དོན་དང་འབྲེལ་བའི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གྲོང་ཁྱེར་སྲིད་གཞུང་སྤྱི་ཁྱབ་ཉེས་བཟོ་བ་ཨ་རུན་ཀ་རི་ཤལ་གྱིས་རང་གི་ཁ་གཏད་སྲིད་དོན་ཚོགས་པའི་དཔོན་རིགས་ལ་ཉེས་འཛུགས་སྣ་ཚོགས་ཤིག་བྱས་པར། ཉེས་འཛུགས་འོག་འབྲེལ་ཡོད་དཔོན་རིགས་ཁག་ཅིག་གིས་ད་ཆ་ཁྲིམས་ཁང་ལ་ཞུ་གཏུག་གནང་རྗེས། ཁོང་ནས་གནད་དོན་ཁུངས་སྐྱེལ་མ་ཐུབ་པར་འབྲེལ་ཡོད་ཚང་མར་དགོངས་སེལ་ཞུ་བཞིན་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དེ་ནས་གཞུང་འབྲེལ་མིན་པའི་ཚོགས་པ་དང་མཇུག་ཏུ་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཐོག་མར་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། འཆི་མེད་ལགས་ཐུགས་རྗེ་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་གིས་སློབ་ཕྲུག་ཁག་ཅིག་ལ་ཀུན་སློང་བཟང་པོ་ཡིད་ལ་བཅངས་པའི་ཐོག་ནས་སློབ་སྦྱོང་བྱེད་དགོས་པ་དེ་ཧ་ཅང་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཡོད་པའི་གནས་ཚུལ་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། འདི་ཚེས་18ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གུ་རུ་གོ་བིན་སིང་ཨིན་དར་པྲ་སཱད་ཡུ་ནི་ཝར་སི་ཊི་ཞེས་པའི་ལྡི་ལིའི་གུ་རུ་གོ་བིན་སིང་གཙུག་ལག་སློབ་ཁང་དུ་ཕྱི་ལོ་2008ལོའི་རྒྱལ་སྤྱིའི་སློབ་ཕྲུག་འདུ་འཛོམས་ཀྱི་མཛད་སྒོའི་སྐུ་མགྲོན་དུ་ཕེབས་གནང་ཡོད་པ་དང་། མཛད་སྒོའི་དབུ་འབྱེད་ཀྱི་ཐོག་མར་ཕྱི་རྒྱལ་སློབ་ཕྲུག་ཚན་པའི་འགན་འཛིན་གྱིས་མཛད་སྒོའི་བྱུང་རིམ་ངོ་སྤྲོད་གནང་རྗེས། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་གྱིས་སློབ་སྦྱོང་བྱེད་སྐབས་རང་ཉིད་སོ་སོས་ལྟོ་གོས་འཚོལ་རྒྱུ་ཙམ་དམིགས་ནས་མ་ཡིན་པར། སོ་སོའི་རྒྱལ་ཁབ་དང་མི་རིགས་སྤྱི་ཚོགས་ཡོངས་ལ་ཕན་ཐོགས་སྒྲུབ་རྒྱུའི་ཀུན་སློང་བཟང་པོ་ཡིད་ལ་བཅངས་དགོས་པའི་ཐོག་སློབ་སྦྱོང་བྱེད་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་རེད་ཅེས་གསུངས་གནང་འདུག་མཛད་སྒོ་གྲོལ་བའི་རྗེས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་ལྡི་ལི་དོན་ཁང་གི་ཤེས་ཡོན་འགན་འཛིན་རྣམ་གཉིས་ནས་བོད་པའི་སློབ་ཕྲུག་རྣམས་ཟུར་དུ་མཇལ་ཡོད་འདུག་གུ་རུ་གོ་བིན་སིང་གཙུག་ལག་སློབ་གྲྭ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལིའི་དྭར་ཀ་ཁུལ་དུ་རྟེན་གཞི་ཡོད་ཅིང་། དེའི་ཁྱབ་ཁོངས་མཐོ་སློབ་ཁག་105ཡོད་ཅིང་། དེ་དག་ནང་བོད་པའི་སློབ་ཕྲུག་24ཙམ་ཡོད་ལུགས་འགྲེལ་བརྗོད་གནང་འདུག་རྒྱ་ནག་གཞུང་གིས་ཤིན་ཅང་ས་གནས་ཁག་ནང་ཕུང་པོ་དུར་ལས་དོ་དམ་སྟངས་འཛིན་ལྟེ་གནས་ཁང་ཞེས་པ་གསར་འཛུགས་བྱས་ནས། ས་གནས་ཡུ་གུར་མི་རིགས་ཀྱི་ཕུང་པོ་ས་སྦས་གཏོང་གི་ཡོད་པའི་སྲོལ་རྒྱུན་རྩ་གཏོར་གཏོང་བཞིན་ཡོད་འདུག་ཤིན་ཅང་རང་སྐྱོང་ལྗོངས་སྲིད་གཞུང་གིས་ཤིན་ཅང་གི་ས་གནས་མང་པོའི་ནང་། ཕུང་པོ་དུར་ལས་དོ་དམ་སྟངས་འཛིན་ལྟེ་གནས་ཁང་ཞེས་པ་གསར་འཛུགས་བྱས་ཏེ། ས་གནས་མི་མང་དེད་པ་ཚོའི་ཕུང་པོ་དོ་དམ་ལྟེ་གནས་ཁང་དེར་བསྐྱལ་ནས་ཕུང་པོ་མེར་བསྲེགས་རྗེས་གཏོང་རྒྱུའི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་པ་དང་། དེས་ས་གནས་ཡུ་གུར་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ལ་གཏོར་ཚབས་ཆེན་པོ་བཟོ་གི་ཡོད་པའི་སྐོར། ས་གནས་ནས་མི་ཁག་ཅིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་རིགས་སྡེ་ཚན་ལ་འགྲེལ་བརྗོད་བྱས་ཡོད་འདུག་གནས་ཚུལ་འགྲེལ་བརྗོད་གནང་མཁན་གྱིས་གསུངས་པ་ལྟར་ན། ཡུ་གུར་མི་རིགས་ཀྱི་སྲོལ་རྒྱུན་དུ་ནང་མི་འདས་གྲོངས་སུ་ཕྱིན་པའི་རྗེས། ཕུང་པོ་དེ་བཞིན་ས་གནས་དེའི་ཆོས་དཔོན་སོགས་ཀྱིས་སྨོན་ལམ་བྱབས་ཁྲུས་བྱས་རྗེས་ས་འོག་ཏུ་སྦས་ཀྱི་ཡོད་པ་དང་། ལུགས་སྲོལ་དེ་ནི་འདས་པའི་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལག་བསྟར་བྱས་ཏེ། ཡུ་གུར་མི་རིགས་ཚོའི་སྲོལ་རྒྱུན་རིག་གནས་ཤིག་ཆགས་ཡོད་པ་དང་། ད་ཆ་རྒྱ་ནག་གཞུང་གིས་ས་གནས་ཡུ་གུར་མི་རིགས་འདས་གྲོངས་སུ་ཕྱིན་པ་ཚོའི་ཕུང་པོ་གཅིག་གྱུར་དོ་དམ་བསྟི་གནས་ཁང་དེར་བསྐྱལ་ནས་མེར་སྲེག་གཏོང་རྒྱུ་དེ་ནི་ས་གནས་མི་མང་ཚོའི་སེམས་ཚོར་ལ་གནོད་ཚབས་ཆེན་པོ་བཟོས་པ་མ་ཟད། ཡུ་གུར་མི་རིགས་ཀྱི་རིག་གནས་སྲོལ་རྒྱུན་གོམས་གཤིས་ལ་ཡང་གནོད་འཚེ་ཆེན་པོ་ཞིག་ཡིན་པ་བརྗོད་འདུག་ལ། ཡང་གནས་ཚུལ་ངོ་སྤྲོད་གནང་མཁན་དེས་གཞུང་ཕྱོགས་ནས་ཕུང་པོ་དུར་ལས་དོ་དམ་བསྟི་གནས་ཟེར་བ་གསར་འཛུགས་བྱེད་ཡས་དེ་ནི་གཙོ་བོ་ས་གནས་ཡུ་གུར་མི་རིགས་ཚོས་གཤིན་པོའི་ཕུང་པོ་དུར་སར་མ་སྦས་སྔོན་ཆོས་ལུགས་ཀྱི་བྱེད་སྒོ་ཁག་སྤེལ་གྱི་ཡོད་པ་དེ་མེད་པའི་བཟོ་ཐབས་ཡིན་པའི་སྐོར་སོགས་བརྗོད་ཡོད་འདུག། ཤིན་ཅང་ས་གནས་ནང་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཚོའི་ཐོག་བསམ་བློའི་སློབ་གསོ་དོན་ཚན་ཞིག་ལག་བསྟར་བྱ་རྒྱུ་རྒྱུན་དུ་ནས་ས་གནས་དཔོན་རིགས་ཚོས་ནན་བརྗོད་བྱེད་ཀྱི་ཡོད་ཅིང་། དེ་དག་ནང་རྒྱ་ནག་གིས་བརྗོད་པའི་ཆོས་ལུགས་དྲིལ་བསྒྲགས་ཤུགས་སྣོན་རྒྱག་རྒྱུ་དང་། ས་གནས་མི་མང་ཚོས་རང་སྐྱོན་རང་བརྗོད་བྱ་རྒྱུའི་བྱ་སྤྱོད་ལ་སྐུལ་མ་གཏོང་རྒྱུ། ཆོས་ལུགས་ཐལ་སྐྱོད་ཅན་ལ་ངོ་རྒོལ་བྱ་རྒྱུ་དང་། གུང་ཁྲན་ཚོགས་པར་དགའ་ཞེན་བྱ་རྒྱུ་བཅས་ཡིན་ཞིང་། རྒྱ་ནག་གཞུང་གིས་གོང་ཞུས་དོན་ཚན་དེ་དག་བརྒྱུད་ཤིན་ཅང་ས་གནས་ནང་བསམ་བློའི་སློབ་གསོ་དོ་དམ་ཁང་ཞེས་པ་མང་པོ་བཙུགས་ནས། ཡུ་གུར་མི་རིགས་དང་ལྷག་པར་དུ་གཞོན་སྐྱེས་ཚོ་དེའི་ནང་ལ་བཅུག་སྟེ། རྒྱ་ནག་གཞུང་གིས་ཟེར་བའི་སློབ་གསོའི་རིགས་རྒྱག་གི་ཡོད་པ་རེད། བལ་ཡུལ་ནང་མ་ལེ་ཤི་ཡའི་གནམ་གྲུ་ཞིག་འཕུར་སྐབས་ཁ་ཤོར་ནས་འདམ་ཉོག་ནང་ལྷུང་ནས་གནམ་ཐང་ཆུ་ཚོད་12་ཙམ་རིང་སྒོ་བརྒྱབ་དགོས་བྱུང་ཡོད་པའི་གནས་ཚུལ་འདུག། རེས་གཟའ་ཕུར་བུའི་ཉིན་རྒྱབ་འགྲུལ་པ་139་ཡོད་པའི་མ་ལེ་ཤི་ཡའི་མཁའ་ལམ་འགྲིམ་འགྲུལ་མ་ལིན་ད་ཞེས་པ་དེ་འཕུར་སྐབས་ཁ་ཤོར་ནས་འདམ་ཉོག་ནང་ལྷུང་རྗེས་འགྲུལ་པ་ཚོ་གནམ་གྲུ་བརྒྱབ་དགོས་བྱུང་ཡོད་པ་ལས་གོད་ཆག་གང་ཡང་བྱུང་མི་འདུག། གནམ་གྲུ་མཁའ་དབྱིངས་སུ་མ་འཕུར་གོང་ཁ་ལོ་བས་སྐྱོན་ཆ་ཕྲན་བུ་ཡོད་པ་ཤེས་རྟོགས་བྱུང་ནས་ཁ་བསྒྱུར་བྱས་ཡོད་ལུགས་ཏི་རི་བྷུ་ཝན་རྒྱལ་སྤྱིའི་གནམ་ཐང་གི་མགྲིན་ཚབ་པ་པྲེམ་ནཱ་ཐ་ཀུར་གྱིས་གསར་འགོད་པར་འགྲེལ་བརྗོད་གནང་འདུག། རེས་གཟའ་པ་སངས་ཉིན་གུང་ཙམ་ལ་མཁའ་དབྱིངས་འགྲིམ་འགྲུལ་བསྐྱར་གསོ་བྱུང་ཡོད་འདུག། རེས་གཟའ་ཕུར་བུའི་ཉིན་རྒྱབ་ཆུ་ཚོད་2་ཙམ་ལ་གནམ་གྲུ་གཞན་པ་ཚོའི་འགྲུལ་པ་ཕྱིར་ཐོན་གྱིས་མགྲོན་ཁང་དུ་ཕྱིར་ལོག་བྱ་དགོས་བྱུང་ཡོད་འདུག། དོ་ཧ་བརྒྱུད་ཨ་རིར་ཕྱིར་ལོག་བྱེད་མཁན་ཨ་རི་བ་སཱ་ར་ཨན་ལོ་རེས་ཀྱིས། ང་ཚོ་རེས་གཟའ་ཕུར་བུའི་ཉིན་ཐོན་མ་ཐུབ་པར་བརྟེན་མགྲོན་ཁང་ནང་ཕྱིར་ལོག་གིས་ཕྱི་ཉིན་མ་གཏོགས་འཕུར་འདོད་བྱུང་མ་སོང་ཅེས་འགྲེལ་བརྗོད་བྱས་འདུག། བལ་ཡུལ་ནང་ཟླ་བ་སྔོན་མ་ཨ་མི་རི་ཀ་དང་བང་ལ་དེ་ཤའི་མཁའ་ལམ་འགྲིམ་འགྲུལ་ཞིག་བརྡབ་སྐྱོན་བྱུང་ནས་འགྲུལ་པ་51་རྐྱེན་ལམ་དུ་ཕྱིན་ཡོད་རེད། དེ་བཞིན་2015་ཕྱི་ཟླ་3་པའི་ནང་ཏུར་ཀི་ཡི་གནམ་གྲུ་ཞིག་ཁ་ཤོར་ནས་གནམ་ཐང་ཉིན་4་རིང་སྒོ་བརྒྱབ་བྱ་དགོས་ཡོད་རེད། སྤྱིར་བཏང་བལ་ཡུལ་ནང་སྲུང་སྐྱོབ་ཚད་ལྡན་མེད་པའི་རྒྱུ་མཚན་ལ་བརྟེན་ནས་བལ་ཡུལ་ནང་རྟེན་གཞི་བྱས་པའི་གནམ་གྲུ་ཚོ་ཡུ་རོབ་མཁའ་དབྱིངས་སུ་འཕུར་སྐྱོད་ཆོག་གི་མེད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་རྒྱང་སྲིང་ཞུ་གི་ཡིན། རྒྱ་ནག་གཞུང་གིས་ཨ་རིའི་སློབ་གྲྭ་ཆེན་མོ་ཁག་ནང་གུང་ཁྲན་ཏང་གི་སྒྲིག་འཛུགས་བཙུགས་ཡོད་པའི་སྐོར་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཞེས་པའི་དུས་དེབ་ཀྱི་རྩོམ་ཡིག་སྤེལ་བའི་ནང་བཀོད་ཡོད་འདུག། ཨ་རིའི་ཕྱི་འབྲེལ་སྲིད་ཇུས་ཞེས་པའི་དུས་དེབ་སྟེང་སྤེལ་བའི་རྩོམ་ཡིག་དེས། རྒྱ་ནག་གཞུང་གིས་ཨ་མི་རི་ཀའི་སློབ་ཆེན་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་རྒྱ་རིགས་སློབ་མའི་ཁྲོད་གུང་ཁྲན་ཏང་གི་སྒྲིག་འཛུགས་བཙུགས་ཡོད་པ་དང་། རྒྱ་ནག་གི་སྟངས་འཛིན་ནུས་པ་དེ་རྒྱལ་སྤྱི་ཅན་དུ་བསྒྱུར་ནས། རྒྱ་རིགས་སློབ་མ་རྣམས་ཕྱི་རོལ་འཇིག་རྟེན་གྱི་བསམ་བློ་ངན་པ་ཟེར་བ་དང་འབྲེལ་འདྲིས་མི་ཡོང་ཐབས་བྱས་ཡོད་ཚུལ་བཀོད་འདུག། འགོ་བརྗོད་དུ་རྒྱ་ནག་གུང་ཁྲན་ཏང་གིས་ཨ་རིའི་ནང་གུང་ཁྲན་ཏང་གི་སྒྲིག་འཛུགས་འཛུགས་བཞིན་པ་ཞེས་པའི་རྩོམ་ཡིག་དེའི་ནང་། ཨ་རིའི་ཨེ་ལི་ནོ་ཡ་དང་། ཨོ་ཧ་ཡ། ནིའུ་ཡོག། ཁ་ནེ་ཊི་ཀཊ་སོགས་མངའ་སྡེའི་སློབ་གྲྭ་ཆེན་མོ་ཁག་ནང་གུང་ཁྲན་ཏང་གི་སྒྲིག་འཛུགས་བཙུགས་ཡོད་པ་བཀོད་འདུག། སློབ་ཆེན་ཞིག་གི་རྒྱ་རིགས་སློབ་མ་ཞིག་ནས་ཁོང་ཨ་རིར་མ་ཡོང་གོང་སློབ་གསོ་སྤྲད་དེ་ཧྥ་ལན་གུང་ཆོས་འཁོར་སྒོམ་སྒྲུབ་ཚོགས་པ་ནི་ཧ་ཅང་ཉེན་ཁ་ཆེ་བའི་ཚོགས་པ་ཞིག་ཡིན་ཚུལ་ངོ་སྤྲོད་བྱས་ལུགས་བཤད་འདུག། དེ་མིན་ཡང་གོང་ཞུས་རྒྱ་རིགས་སློབ་མ་དེས་ཁོང་ཨ་རིར་ཐོན་རྗེས་འབྲེལ་ཡོད་ཚན་པས་ཨ་རིའི་སློབ་ཆེན་ཁག་ནང་གུང་ཁྲན་ཏང་གི་སྒྲིག་འཛུགས་འཛུགས་ཐབས་བྱེད་དགོས་པའི་དགོས་འདུན་བཏོན་པ་དང་། རྩ་འཛུགས་བྱས་ནས་གུང་ཁྲན་ཏང་གི་ཚོགས་ཆེན་19་ཚོགས་པའི་སྐབས་ཚོགས་ཆེན་ལྟ་རུ་བཅུག་དགོས་ཚུལ། དེ་མིན་སློབ་གྲྭ་གཅིག་པའི་སློབ་ཕྲུག་ཚོའི་བྱ་སྤྱོད་དང་བསམ་བློ་སོགས་དུས་རྒྱུན་དུ་ནས་གོང་རིམ་ཚན་པར་སྙན་སེང་ཞུ་དགོས་ལུགས་ཀྱང་འགྲེལ་བརྗོད་བྱས་འདུག། རྩོམ་ཡིག་དེའི་ནང་རྩོམ་པ་པོས་དེ་ནི་རྒྱ་ནག་གུང་ཁྲན་ཏང་གི་བསམ་བློ་སྟངས་འཛིན་གྱི་ཐབས་ཤེས་ཤིག་ཡིན་པ་རེད་ལ། སྟངས་འཛིན་དེ་རྒྱ་ནག་ལས་བརྒལ་ཏེ་གོ་ལ་ཧྲིལ་པོར་ཁྱབ་བཞིན་ཡོད་པ་རེད་ཅེས་བརྗོད་འདུག། རྒྱ་ནག་གིས་ཉི་ཧོང་གི་ཁྱབ་ཁོངས་ཡིན་པའི་རྩོད་རྙོག་ཅན་ཤར་རྒྱ་ནག་རྒྱ་མཚོའི་མཚོ་གླིང་ཆུང་ངུ་ཁག་ཏུ་ཉམས་ཞིབ་ཆེད་གྲུ་གཟིངས་བཏང་བ་དེར་ཉི་ཧོང་གིས་རྣམ་རྟོག་དང་དོགས་པ་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་འདུག། རེས་གཟའ་ཕུར་བུ་དང་པ་སངས་ཉིན་གཉིས་ལ་རྒྱ་ནག་གི་ཉམས་ཞིབ་གྲུ་གཟིངས་ཤིག་སན་ཀུ་ཀ་ཞེས་པའི་མཚོ་གླིང་གི་བྱང་ཤར་སུ་ཀི་ལོ་མི་ཊར་150་སར་གླུ་གུ་གསར་པ་བཏང་ཡོད་སྐོར་ཉི་ཧོང་གི་གསང་མྱུལ་སྐོར་བྲིས་ཤིག་གིས་མཐོང་ཡོད་ལུགས་མཚོ་ཁའི་སྲུང་སྐྱོབ་མི་སྣས་འགྲེལ་བརྗོད་བྱས་པ་དང་ཆབས་ཅིག་ཏུ། ང་ཚོས་ཁོ་ཚོར་ཉམས་ཞིབ་བྱེད་རྒྱུ་མཚམས་འཇོག་དགོས་ལུགས་བརྗོད་ཡོད་ཀྱང་ཉན་འཇོག་རྩ་བ་ནས་བྱེད་ཀྱི་མེད་ཅེས་གསུངས་གནང་འདུག། རྒྱ་ནག་དང་ཉི་ཧོང་བར་བདག་དབང་གི་རྩོད་གཞི་ཆེ་བའི་མཚོ་གླིང་ཆུང་ངུ་དེ་དག་ལ་རྒྱ་སྐད་དུ་ད་ཡོ་ཟེར་གྱི་ཡོད་ཅིང་། མཚོ་གླིང་དེ་དག་ནང་རྒྱ་ནག་གིས་ནམ་རྒྱུན་ནས་ཉམས་ཞིབ་བྱེད་བཞིན་པའི་ཐད་ཉི་ཧོང་གིས་སྐྱོན་བརྗོད་གནང་མུས་ཡིན་པ་རེད། 2012ལོར་རྒྱ་ནག་གིས་མཚོ་གླིང་ཁག་ཅིག་གཞུང་བཞེས་བཏང་བའི་རྗེས་སུ་ཡུལ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པ་ནས་བཟུང་། ཨེ་ཤི་ཡའི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་བར་ཕན་ཚུན་གྱི་འབྲེལ་ལམ་བསྐྱར་གསོ་གནང་མདོག་གནང་མུས་ཀྱང་ད་ལྟའི་ཆར་དེ་ལྟར་བྱུང་མེད་པའི་གནས་ཚུལ་འདུག། ཨ་རི་དང་ཧྥི་ལི་པིན་སི་དམག་དཔུང་དབར་ཟུང་འབྲེལ་གྱི་ལོ་འཁོར་དམག་དོན་སྦྱོང་བརྡར་ནང་མཐུན་ཕྱོགས་ཡུལ་གྲུ་ཉི་ཧོང་དང་ཨོ་སི་ཁྲུ་ལི་ཡའི་དམག་དཔུང་ཡང་མཉམ་ཞུགས་བྱེད་རྒྱུ་ཡིན་འདུག། སྤྱི་ཟླ་5པའི་ཚེས་7ནས་དུས་ཡུན་གཟའ་འཁོར་གཉིས་རིང་ཨ་རི་དང་ཧྥི་ལི་པིན་སི་དམག་དཔུང་དབར་ཧྥི་ལི་པིན་གྱི་ལོ་ཙན་ཞེས་པའི་གླིང་ཕྲན་ཁུལ་དུ་ལོ་འཁོར་དམག་དོན་སྦྱོང་བརྡར་བྱེད་རྒྱུ་ཡིན་པ་དང་། ཧྥི་ལི་པིན་སི་རྒྱལ་ས་མ་ནི་ལ་ནང་ཡོད་པའི་ཨ་རིའི་གཞུང་ཚབ་ཁང་གིས་དེའི་སྐོར་ཁ་སང་གཟའ་ཕུར་བུའི་ཉིན་གསལ་བསྒྲགས་ཤིག་སྤེལ་བའི་ནང་། ཨ་རི་དང་ཧྥི་ལི་པིན་སི་དམག་དཔུང་དབར་གྱི་ལོ་འཁོར་དམག་དོན་སྦྱོང་བརྡར་དེའི་ནང་ཨ་རིའི་མཐུན་ཕྱོགས་ཡུལ་གྲུ་ཉི་ཧོང་དང་ཨོ་སི་ཁྲུ་ལི་ཡ་ཡང་མཉམ་ཞུགས་བྱེད་རྒྱུ་ཡིན་པ་དང་། དེ་ནི་ཉི་ཧོང་དང་ཨོ་སི་ཁྲུ་ལི་ཡ་ཡུལ་གཉིས་ཀྱིས་ཨ་རི་དང་ཧྥི་ལི་པིན་སི་ཡུལ་གྲུའི་དབར་གྱི་ཟུང་འབྲེལ་དམག་དོན་སྦྱོང་བརྡར་ནང་མཉམ་ཞུགས་བྱེད་ཐེངས་གཉིས་པ་དེ་ཡིན་པ་བཀོད་ཡོད་འདུག། ཨ་རི་དང་ཧྥི་ལི་པིན་སི་ཡུལ་གྲུ་དབར་གྱི་ཟུང་འབྲེལ་དམག་དོན་སྦྱོང་བརྡར་དེའི་ནང་མཁའ་མཚོ་སྐམ་གསུམ་གྱི་དམག་དཔུང་གི་དམག་མི་སྟོང་ཕྲག་ལྷག་མཉམ་ཞུགས་བྱེད་རྒྱུ་ཡིན་ཞིང་། དམག་དོན་སྦྱོང་བརྡར་དེ་བཞིན་གཙོ་བོ་ཕན་ཚུན་སྲུང་སྐྱོབ་དང་། འཇིགས་སྐུལ་དྲག་སྤྱོད་ཀྱི་གཏོར་རྒོལ་ལ་ཁ་གཏད། མི་ཆོས་རིང་ལུགས་ཀྱི་རོགས་སྐྱོར་དང་སྲོག་སྐྱོབ། དེ་བཞིན་སྤྱི་ཚོགས་ཀྱི་བདེ་འཇགས་ལ་གནོད་ཚབས་ཡོང་བའི་སྐབས་ཕན་ཚུན་རོགས་སྤེལ་བྱ་རྒྱུ་སོགས་ལ་དམིགས་ནས་དམག་དོན་སྦྱོང་བརྡར་བྱ་རྒྱུ་ཡིན་པ་དང་། ད་རེས་ཀྱི་དམག་དོན་སྦྱོང་བརྡར་དེར་དབྱིན་ཡུལ་ཡང་གནོད་འཚེ་བྱུང་བའི་རྗེས་ཀྱི་སླར་གསོའི་ལས་དོན་ཟེར་བའི་ཟབ་སྦྱོང་ནང་མཉམ་ཞུགས་བྱ་རྒྱུ་ཡིན་འདུག། ཨ་རིའི་གཞུང་ཚབ་ཁང་གིས་གནས་ཚུལ་ཕྱིར་བསྒྲགས་གནང་བ་དེའི་ནང་། ཨ་རི་དང་ཨོ་སི་ཁྲུ་ལི་ཡ། ཉི་ཧོང་། ཧྥི་ལི་པིན་སི་གི་དམག་མི་ཚོས་ཧྥི་ལི་པིན་གྱི་རྒྱལ་ས་མ་ནི་ལའི་བྱང་ཕྱོགས་མངའ་སྡེ་བཞིའི་ནང་སློབ་གྲྭ་གསར་རྒྱག་དང་ས་གནས་ཞིང་པ་ཚོར་སྨན་བཅོས་སོགས་ཀྱི་མཐུན་འགྱུར་རོགས་རམ་གནང་རྒྱུ་ཡིན་པ་བཀོད་འདུག། དེ་བཞིན་ཧྥི་ལི་པིན་སི་དམག་དཔུང་གི་མགྲིན་ཚབ་པ་ཞིག་གིས་ཨ་རི་དང་ཉི་ཧོང་། ཨོ་སི་ཁྲུ་ལི་ཡ། ཧྥི་ལི་པིན་སི་ཡུལ་གྲུ་བཞི་པོའི་དབར་ཕན་ཚུན་གནས་ཚུལ་སྤེལ་རེས་བྱ་རྒྱུ་མ་ཟད། དམག་དོན་སྦྱོང་བརྡར་སྐབས་སུ་ཟབ་སྦྱོང་ཡང་སྤེལ་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་བྱས་འདུག། བཞུགས་སྒར་རྡ་རམ་ས་ལར་འདི་ལོའི་ཞོ་སྟོན་འགོ་འཛུགས་གནང་ཡོད་པའི་སྐོར་ས་གནས་ནས་འདི་གའི་གསར་འགོད་པ་སོག་ཚང་བློ་བྷེ་ལགས་ཀྱིས་བཏང་གནས་ཤིག་གསན་གནང་གི་རེད། དེ་སྔ་བོད་ས་མ་ཤོར་གོང་ནས་སྲུང་བརྩི་གནང་བཞིན་པའི་དུས་ཆེན་སྐར་ཆེན་བོད་ཀྱི་ཞོ་སྟོན་དུ་འབོད་པ། བར་ལམ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་སླར་གསོ་དང་ལོ་རེ་བཞིན་སྲུང་བརྩི་གནང་སྟེ། ལོ་ངོ་ཧྲིལ་བོ་23འཁོར་སྐབས་དང་བསྟུན་བཙན་བྱོལ་གྱི་ཞོ་སྟོན་ཐེངས་མ་23པ་དེ་བཞིན་སྤྱི་ཟླ་4པའི་ཚེས་པ་20ཉི་མ་རྒྱ་གར་རྡ་རམ་ས་ལའི་བོད་ཀྱི་ཟློས་གར་དུ་འགོ་འཛུགས་གནང་སོང་ལ། ཉི་མ་ཁ་ཤས་རིང་ཕྱོགས་མཐའ་ཁག་ནས་ཕེབས་པ་སོགས་ལྷ་མོའི་ཟློས་གར་ཚོགས་པ་ཁག་ནས་བོད་ཀྱི་ལྷ་མོའི་ཟློས་གར་འཁྲབ་གཞུང་སྣ་ཚོགས་གཟིགས་འབུལ་གྱི་དབུ་འབྱེད་འདིར། སྐུ་མགྲོན་གཙོ་བོ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཆེ་ཆུང་བཅས་བཅར་ཡོད་པར། ཐོག་མར་ཟློས་གར་གྱི་འགན་འཛིན་དབང་འདུས་ཚེ་རིང་ནས་ཞོ་སྟོན་ངོ་སྤྲོད་གནང་དོན། རྗེས་སུ་བོད་ཀྱི་ཞོ་སྟོན་རྒྱས་པ་ཐོག་མ་ཚུགས་ཐུབ་པ་བྱུང་ནས། འདི་ལོ་བགྲང་བྱ་23འཁོར་བའི་དུས་ཆེན་ཁྱད་པར་ཅན་སྲུང་བརྩི་ཞུ་བཞིན་ལགས་ན། འདི་ལྟའི་རིག་གཞུང་མི་ཉམས་རྒྱུན་འཇགས་བྱུང་བ་ནི། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ལགས་ན། སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་དྲན་བཞིན་པའི་ངང་། ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ། འདི་ལོའི་བོད་ཀྱི་ཞོ་སྟོན་སྲུང་བརྩི་ཞུ་སླད། ས་གནས་ཁག་12ནས་སྒྱུ་རྩལ་བ་སྐྱེས་པ་གྲངས་241དང་། བུད་མེད་184བཅས་བསྡོམས་གྲངས་426ནས་མཉམ་ཞུགས་གནང་བཞིན་ཡོད། འདི་ལོར་སྤོན་ཊ་ཆོལ་གསུམ་ལྷ་ཚོགས་ནས་གཟིགས་ཕུད་ཐོག་མ་དང་། ཅོན་ཏ་ར་བོད་ཁྱིམ་ནས་ལྷ་གཞུང་ཆ་ཚང་ཐོག་མ་དེ་འཁྲབ་སྟོན་གནང་རྒྱུ་ཡིན་ན། བོད་ཀྱི་སྒྱུ་རྩལ་ལོ་རྒྱུས་ནང་འཁོད་འོས་པའི་གཟེངས་ཐོན་བྱ་གཞག་ལ་དམིགས་བསལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུང་བཤད་གནང་རྒྱུར། ད་གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་ད་ལྷ་མོ་ཟེར་མཁན་དེ་ང་ཚོའི་བོད་པའི་གི་ཐུན་མོང་མ་ཡིན་པ་ཞིག་རེད་ད། དེ་ཡང་ནི་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས། བཀའ་སློབ་མང་པོ་ཞེ་པོ་ཅིག་གནང་ཡོད་རེད། གནང་བ་གཞིར་བཟུང་ད་ལྷ་མོ་འཁྲབ་གནང་མཁན་ཚོ་གི་ས་གནས་ས་ཐོག་ནས་སྐུ་ལས་བསྐྱོན་བྱས་ད་ལྟ་བར་དུ་ཨ་ནི་ཡར་རྒྱས་བཏང་ཞིག་འགྲོ་བསྡད་ཡོད་རེད། དེ་བཀའ་ཤག་སྐབས་14སྐབས་ལ་ཡིན་ནའི་ད་དེ་ཡར་རྒྱས་དུ་མ་སོང་ནས་མང་རུ་བཏང་ཡ་ཡོད་པ་ཡིན་ན་ང་ཚོའི་མ་རྩ་དུ་མ་སོང་ནས་ཐོག་མར་འབུམ་གསུམ་དེ་ནས་འབུམ་ལྔ་བྱས་པ་བྱས་ཅི་ད་ལྷ་མོ་གསར་པ་བཙུགས་མཁན་ལྷ་མོ་ཡོད་བཞག་པ་དེ་གས་ལ་མ་རྩ་འབུམ་གསུམ་གསུམ་བྱས། ལྷ་མོ་གསར་པ་བཙུགས་མཁན་ཡིན་པ་ཡིན་ན་འབུམ་ལྔ་བྱས། འཁྲབ་ཆས་ཉོ་ཡ་འབུམ་གཅིག་གཉིས་བྱས་བྱས་དེ་ནས་མཐུན་འགྱུར་སྦྱར་ཡ་གི་གོ་སྐབས་བྱུང་སོང་། བྱུང་བ་གཞིར་བཟུང་ད་ནི་ཀོ་ལེ་གྷལ་རེད། དེ་ནས་སྤོན་ཊ་རེད། ཕྱིས་སུ་ད་ས་གནས་ཁག་འགའ་ཤས་ནང་ལ་ནི་ལྷ་མོ་གསར་པ་བཙུགས་བྱས། ད་ལྟའི་ཆ་ལ་ད་ལན་12ཆགས་པ་དེ་སྔོན་མ་ད་93ལོ་ལ་གཞི་ནས་ད་ལན་12བྱས་ཡོང་དུས་ཁ་ལ་ལྡབ་ལོག་གསུམ་མང་རུ་ཕྱིན་ཤག་འདི་སོང་ཙང་ལྷ་མོ་འཁྲབ་གནང་མཁན་ཚང་མ་གི་སྐུ་ལས་བསྐྱོན་པ་དེ་ལ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཚང་མས་ཕྱག་ཡག་པོ་ཞིག་གདང་རོགས་གནང་ཞེས་ཞུ་ཡ་ཡིན། དེའི་རྗེས་སུ་ལྷ་མོ་ཚོགས་པ་ཁག་ནས་རེ་རེ་བཞིན་འཁྲབ་གཞུང་མི་འདྲ་བ་རེ་གི་སྙིང་དོན་ངོ་སྤྲོད་འཁྲབ་སྟོན་གནང་སོང་། བོད་ཀྱི་སྲོལ་རྒྱུན་སྒྱུ་རྩལ་ལྷ་མོའི་འཁྲབ་གཞུང་ལ་གཟིགས་མཁན་བོད་མི་དོ་སྣང་ཅན་ཧ་ཅང་མང་པོ་ཟིག་ཕེབས་ཡོད་ཅིང་། སྔ་མོ་བོད་ནང་ཞོ་སྟོན་ནི་བོད་ཟླ་7་པར་ཞོ་ལེགས་པ་གི་དུས་ཚིགས་དང་བསྟུན། འབྲས་སྤུངས་སུ་ལྷ་མོ་བ་རྣམས་ཀྱིས་ལྷ་མོ་འཁྲབ་ནས་གཟིགས་ཕུད་འབུལ་བ་དང་། སེ་རར་སྐོར་བྱ་བ་དང་རག་བརྒྱབ་པའི་འཆམ་རྒྱག་པ། ཚེས་1་ནས་4་གི་བར་ནོར་གླིང་དུ་ལྷ་མོའི་རྣམ་ཐར་མང་བོ་འཁྲབ་པ་དང་། ཚེས་5་ནས་6་7་གི་བར་ལྷ་སའི་སྐུ་དྲག་ཆེ་ཁག་གི་སྒེར་ཤག་ཏུ་ལྷ་མོ་འཁྲབ་སྟོན་བཅས་ཀྱི་རིང་ལ། ཞོ་སྟོན་ཞེས་དུས་ཆེན་ཁྱད་པར་བ་ལ་སྲུང་བརྩི་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དེ་ནས་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་25་ལྔས་ལི་པ་པུ་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱ་ནག་གི་ཁེ་གཉེར་ལས་ཁང་མཉམ་བོད་ནང་གི་འཐུང་ཆུ་ཉོ་ཚོང་གི་ཚོང་འབྲེལ་མཚམས་འཇོག་དགོས་པའི་རེ་འབོད་ཡིག་ཐོག་མཚན་རྟགས་བཀོད་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་རིག་ལྡན་སྒྲོལ་མ་ལགས་ཀྱིས་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། དབྱིན་ཡུལ་ནང་གི་ལི་ཝར་པུལ་རྐང་རྩེད་སྤོ་ལོའི་རུ་ཁག་གིས་བོད་ནས་ཐོན་པའི་འཐུང་ཆུའི་ཚོང་ལས་བྱེད་མཁན་རྒྱ་ནག་གི་བཟོ་ཚོང་ལས་ཁང་མཉམ་རྩོད་གཞི་ཅན་གྱི་ཚོང་འབྲེལ་དེ་དག་མཚམས་འཇོག་བྱ་དགོས་པའི་ལས་འགུལ་ཞིག་དབྱིན་ཡུལ་ནང་གི་བོད་དོན་རྒྱབ་སྐྱོར་བ་ཚོས་སྔ་ལོ་2017་ལོར་སྤེལ་ཡོད་པ་དང་། ཁ་སང་རང་ཕྱི་ཟླ་4་པའི་ཚེས་19་ཉིན་དབྱིན་ཡུལ་ནང་གི་ཆབ་སྲིད་ཚོགས་པ་སྣ་མང་ལས་གྲུབ་པའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་25་ལྔས་ལི་ཝར་པུལ་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱ་ནག་མཉམ་ཚོང་འབྲེལ་དེ་དག་མཚམས་འཇོག་གི་འབོད་སྐུལ་ཕྱག་བྲིས་ཤིག་གནང་གནང་ཡོད་པའི་ཐོག་མཚན་རྟགས་བཀོད་གནང་འདུག་ལན་ཀྲན་ནང་རྟེན་གཞི་གནང་བའི་བོད་རང་དབང་ཚོགས་པའི་ལས་འགུལ་དང་འབྲེལ་མཐུད་འགན་འཛིན་ཇོན་ཇོན་སི་ཡིས། ལི་ཝར་པུལ་རྐང་རྩེད་སྤོ་ལོའི་རུ་ཁག་གི་ངེས་སྟོན་པ་ཚོས་ཉེན་ཚབས་ཆེ་བའི་ཚོང་འབྲེལ་དེའི་ཐོག་སྔ་ལོ་མིང་རྟགས་བཀོད་རྗེས། དབྱིན་ཡུལ་ནང་ཡོད་པའི་བོད་མི་ཚོ་དང་ལི་ཝར་པུལ་རྐང་རྩེད་སྤོ་ལོའི་རུ་ཁག་ལ་དགའ་མོས་བྱེད་མཁན་དབྱིན་ཡུལ་མི་མང་ཚོས་གནད་དོན་དེས་རྒྱལ་ཁབ་དང་རྐང་རྩེད་སྤོ་ལོའི་རུ་ཁག་གཉིས་ཀར་ཉེན་ཁ་བཟོ་གི་ཡོད་པ་ཤེས་ཏེ། ལི་ཝར་པུལ་རྐང་སྤོལ་རུ་ཁག་གི་དོ་དམ་པ་ཚོར་སྐྱོན་བརྗོད་བྱས་ཡོད་པ་རེད། Since Liverpool's directors signed this deal last year, ད་རེས་ཁོང་ཚོའི་འཐབ་རྩོད་ཀྱི་ནང་རྩ་འཛིན་དམ་བཅའ་བརྟན་པོ་ཡོད་པའི་སྙིང་སྟོབས་ཅན་གྱི་ལི་ཝར་པུལ་དང་དབྱིན་ཡུལ་ནང་གི་ས་གནས་མང་པོའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་མཉམ་ཞུགས་གནང་བ་མཐོང་དུས་ཧ་ཅང་དགའ་པོ་བྱུང་ལ། ཁོང་རྣམ་པས་བཏང་གནང་པའི་ཕྱག་བྲིས་དེས་ཚོང་གི་ཁེ་ཕན་ལས་འགྲོ་བ་མིའི་ཐོབ་ཐང་གལ་ཆེ་བ་བརྩི་གནང་གི་ཡོད་པ་གསལ་སྟོན་ཐུབ་པ་བྱུང་ཡོད་རེད། ཁོང་རྣམ་པའི་ཞུ་འབོད་ལ་ཉན་འཇོག་བྱས་ནས། ལི་ཝར་པུལ་རྐང་རྩེད་སྤོ་ལོའི་རུ་ཁག་གིས་རྒྱ་ནག་གི་བོད་ཀྱི་འཐུང་ཆུ་ཚོང་འགྲེམས་ཁེ་གཉེར་ལས་ཁང་དང་ཚོང་འབྲེལ་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་ཇོན་གྱིས་གསུངས་འདུག Campaign pushing for them to take a more principled stand. དབྱིན་ཡུལ་ནང་གི་བོད་རང་དབང་ཚོགས་པ་དང་International Tibet Support Network ཞེས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ། ཡང་Tibet Society བོད་དོན་ཚོགས་པ་དང་། རྒྱལ་སྤྱིའི་ཟད་གྲོན་མཁན་ཚོགས་པ་Some of Us དང་། དེ་བཞིན་དབྱིན་ཡུལ་ནང་གི་བོད་པའི་སྒྲིག་འཛུགས་ཁག་གིས་2017་ལོའི་ཕྱི་ཟླ་10་པའི་ནང་གོང་ཞུས་ཚོང་འབྲེལ་དེ་མཚམས་འཇོག་བྱེད་དགོས་པའི་ལས་འགུལ་ཞིག་སྤེལ་ཡོད་པ་དང་། དུས་དེ་ནས་བཟུང་མི་མང་ཁྲི་དགུ་མ་ཟིན་ཙམ་གྱིས་ལི་ཝར་པུལ་རྐང་རྩེད་སྤོ་ལོའི་རུ་ཁག་གི་ལས་ཁུངས་ལ། རྒྱ་ནག་གི་ཁེ་གཉེར་ལས་ཁང་ནས་བོད་ནང་གི་ཆུ་ཚོང་འགྲེམས་བྱེད་ཀྱི་ཡོད་པ་དེ་ཉོ་ཚོང་མཚམས་འཇོག་དང་འབྲེལ། བོད་ནང་གི་བོད་མི་ཚོའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་དགོས་པའི་རེ་འབོད་དགོས་འདུན་བཏོན་གནང་ཡོད་པ་རེད། དབྱིན་ཡུལ་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ལི་ཝར་པུལ་རྐང་རྩེད་སྤོ་ལོའི་རུ་ཁག་གི་ངེས་སྟོན་པ་ཚོ་དང་། ཇོན་ཌབ་ལུ་ཧེན་རི་བཅས་ལ། རྒྱ་ནག་གི་ཁེ་གཉེར་ལས་ཁང་མཉམ་འཐུང་ཆུ་ཉོ་ཚོང་མཚམས་འཇོག་དགོས་རྒྱུའི་འབོད་སྐུལ་གྱི་ཡི་གེ་བཏང་ནས། ད་ཆ་ཟླ་བ་དྲུག་ཙམ་ཕྱིན་ཡོད་ན་ཡང་། ཁོ་ཚོའི་ངོས་ནས་ཨ་ལན་བརྡ་ལན་གང་ཡང་བྱས་མེད་པ་རེད། ད་རེས་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་25་ལྔའི་མཚན་རྟགས་འཁོད་པའི་ཞུ་ཡིག་འདིར། ལི་ཝར་པུལ་རྐང་རྩེད་སྤོ་ལོའི་རུ་ཁག་གི་འགོ་འཛིན་ཚོས་གསན་འཇོག་གནང་པའི་རེ་བ་ཡོད་ཅེས། བོད་རང་དབང་ཚོགས་པའི་ལས་འགུལ་འབྲེལ་མཐུད་པ་ཇོན་གྱིས་གསུང་གི་འདུག་གོང་ཞུས་ཞུ་འབོད་ཕྱག་བྲིས་ཐོག་མཚན་རྟགས་བཀོད་གནང་མཁན་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་25་ལྔའི་གྲས་སུ། ལི་ཝར་པུལ་ས་གནས་ཀྱི་རྒྱལ་ཡོངས་གྲོས་ཚོགས་འཐུས་མི་སི་ཊི་ཕན་ཊི་རིག་དང་ཌེན་ཁ་ཌན་གཉིས་ཀྱང་ཡོད་པ་རེད། གོང་དུ་གསན་པའི་གསར་འགྱུར་དང་འབྲེལ་བའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདིའི་ནང་རྒྱ་ནག་གཞུང་གིས་བོད་ནང་ཡུལ་སྐོར་སྤྲོ་འཆམ་པ་སྐོང་ཐབས་བྱེད་བཞིན་པའི་གནས་སྟངས་དང་འབྲེལ་བའི་སྐོར་དབྱངས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་བརྒྱུད་རིམ་ཞིག་གསན་གནང་གི་རེད། ཁྱེད་རྣམ་ཚོ་སྐུ་ཁམས་བཟང་། ད་ལྟ་ནི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ལས་རིམ་གཙོ་སྐྱོང་ཞུ་མཁན་ང་དབྱངས་སྒྲོན་ཡིན། དེ་ནས་ས་ཁུལ་ཁག་ལ་འཚོ་བ་གནས་སྟངས་ཁོང་ཚོ་དཀའ་ལས་ཁག་པོ་བྱེད་བསྡད་ཡོད་རེད། ད་ལས་ཁུངས་ནང་ཡོད་ན་དེ་ཚོ་ལས་ཁུངས་ཡོད་ཡོད་རེད། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ལས་གཞིའི་ཁྱབ་ཁོངས་ནང་དེང་སྐབས་བོད་ནང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་སྐོང་ཐབས་ཆེད་བོད་རྒྱལ་ས་ལྷ་ས་གཙོ་བོར་གྱུར་བའི་བོད་གྲོང་ཁྱེར་ཆེ་ཁག་ནང་མགྲོན་ཁང་དང་ཟ་ཁང་། སྤྲོ་སྐྱིད་ཁང་། མཛེས་བཟོ་ཁང་། སྤྱི་གླིང་སོགས་ལས་གཞི་གསར་པ་མང་པོ་ཞིག་བཏོན་ནས་བོད་ནང་ཡུལ་སྐོར་སྤྲོ་འཆམ་པ་སྐོང་ཐབས་བྱེད་བཞིན་ཡོད་པ་རེད། ལྷག་པར་དུ་འཛམ་གླིང་ནང་སྙན་དུ་གྲགས་པའི་ཕོ་བྲང་པོ་ཏཱ་ལ་དང་གཙུག་ལག་ཁང་། སེ་ར་དང་འབྲས་སྤུངས། དགའ་ལྡན་དགོན་པ་སོགས་ནང་པའི་བསྟི་གནས་དེ་ཚོ་ཡང་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་པ་ཡོང་སའི་བསྟི་གནས་སུ་གྱུར་ཡོད་པ་རེད་ལ། ན་ནིང་ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་ས་ཆ་སྐྱིད་ཤོས་དང་མཁའ་རླུང་ཡག་ཤོས། དེ་བཞིན་ཞིང་འབྲོག་གཉིས་ཀའི་ལས་དོན་སྤེལ་སའི་ཆ་རྐྱེན་ཡོངས་སུ་ཚང་བའི་བོད་ཀྱི་ཀོང་པོ་ཉིང་ཁྲི་ཁུལ་དུ་ཡང་སྐར་མ་ལྔ་ཅན་གྱི་ཧིལ་ཊོན་མགྲོན་ཁང་ཟེར་བ་དེ་འདྲས་བརྒྱབ་ནས་ས་ཁུལ་དེ་ནང་སྔར་ལས་ལྷག་པའི་ཡུལ་སྐོར་སྤྲོ་འཆམ་པ་སྐོང་ཐབས་བྱེད་བཞིན་ཡོད་པའི་ཐོག་མགྲོན་ཁང་ནང་གི་ལས་བྱེད་མི་སྣ་དང་ཞབས་ཞུ་བ་མང་ཆེ་བ་རྒྱ་མི་རིགས་ཡིན་པ་རེད། རྣམ་པ་ཚོས་མཁྱེན་གསལ་ལྟར། སྤྱིར་བོད་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་དཔོན་རིགས་ཚོས་རྒྱུན་དུ་ནས་ཡུལ་སྐོར་ལས་རིགས་ནི་བོད་ཡར་རྒྱས་ཆེད་ནུས་པ་ཆེ་ཤོས་ཐོན་པའི་སྡེ་ཚན་ཞིག་ཡིན་པ་དང་། ཡུལ་སྐོར་ལས་རིགས་དེའི་དམིགས་ཚད་ནི་རྨང་གཞིའི་འཛུགས་སྐྲུན་དང་ཞབས་ཞུའི་ལས་རིགས་ཡར་རྒྱས་ཐོག་ནས་བོད་དེ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཡུལ་སྐོར་ས་གནས་ཤིག་ཏུ་འགྱུར་ཐུབ་པ་བྱེད་རྒྱུ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། ལྷག་པར་དུ་ཕྱོགས་གཞན་ཞིག་ནས་ལྷ་ས་གྲོང་ཁྱེར་དེ་སླར་ཡང་རྒྱ་ནག་གི་ཆེས་བདེ་སྐྱིད་ལྡན་པའི་གྲོང་ཁྱེར་ཨང་དང་པོ་ཡིན་ཚུལ་བརྗོད་ཅིང་། དེའི་ནང་ཕྱི་ལོ་2016་ལོ་ནས་2017་ལོའི་བར་གྱི་རྒྱ་ནག་རྒྱལ་ཡོངས་སུ་ཆེས་བདེ་སྐྱིད་ལྡན་པའི་གྲོང་ཁྱེར་ཁག་ལ་རྟོག་ཞིབ་བྱས་པའི་ཁྲོད། བོད་རྒྱལ་ས་ལྷ་ས་གྲོང་ཁྱེར་དེ་སླར་ཡང་ཆེས་བདེ་སྐྱིད་ལྡན་པའི་གྲོང་ཁྱེར་ཨང་དང་པོར་འདེམས་ཐོན་བྱུང་ཡོད་པ་རེད། ན་ནིང་ཕྱི་ལོ་2017་ལོར་ལྷ་སའི་གྲོང་ཁྱེར་ནང་གནས་སྡོད་ཀྱི་མི་རིགས་ཆ་སྙོམས་ཡོང་སྒོ་10%་འཕར་ཡོད་ལ། འགྲིམ་འགྲུལ་གཞུང་ལམ་དང་སྡོད་ཁང་སོགས་ཀྱི་ཆ་རྐྱེན་ལེགས་བཅོས་ཆེན་པོ་བྱས་ཡོད་ཚུལ་སོགས་རྒྱ་ནག་གཞུང་གིས་བརྗོད་ཀྱི་ཡོད་པ་རེད་ལ། དེང་སྐབས་ཡང་ལྷ་སའི་ས་ཁུལ་ཕྱོགས་གང་སར་ཡུལ་སྐོར་སྤྲོ་འཆམ་པ་སྐོར་སྐྱོད་ཆེད་རྒྱ་མིའི་གངས་ཆུ་དམར་པོ་ལ་སོགས་པ་གང་སར་འགྲེམས་འཇོག་བྱས་ནས་མཛེས་སྡུག་ལྡན་པའི་གྲོང་ཁྱེར་གྱི་རྣམ་པ་གསར་པ་འཛུགས་སྐྲུན་བྱེད་བཞིན་ཡོད་པ་རེད། ཡིན་ནའི་བོད་ཀྱི་ཕྱི་ཕྱོགས་སུ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ནས་བོད་ནང་གི་བོད་མི་དཀྱུས་མ་ཚོས་རྒྱ་ནག་དབུས་གཞུང་གི་དམིགས་བསལ་དཔལ་འབྱོར་རོགས་སྐྱོར་གྱི་ཁེ་ཕན་དེ་དག་ལོངས་སུ་སྤྱོད་ཐུབ་ཀྱི་མེད་པར། བུ་ཕྲུག་སློབ་གྲྭར་བཏང་བ་དང་སྨན་བཅོས་སོགས་ཀྱི་ཐད་ད་དུང་ཡང་མུ་མཐུད་དཀའ་ངལ་འཕྲད་བཞིན་ཡོད་པའི་ཐོག་གཞི་རྩའི་བོད་ནང་སྨྲ་བརྗོད་རང་དབང་མེད་པའི་སྐོར་གསུང་གི་ཡོད་པ་རེད། དེར་བརྟེན་འདི་ག་རླུང་འཕྲིན་ཁང་ནས་བོད་རྒྱལ་ས་ལྷ་ས་ནས་ཡིན་པ། དེང་སྐབས་རྒྱ་ནག་ནང་བཞུགས་པའི་མཚན་ཕྱིར་བཏོན་གནང་འདོད་མེད་པའི་བུད་མེད་ཞིག་ལ་གོང་གསལ་གནད་དོན་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པས་ཁོང་གིས་གསུངས་ན། དེ་ཞུས་པ་ཡིན་ན་ཨ་ནི་ཞིང་འབྲོག་ཁག་ལ་ཡང་དངོས་གནས་བྱས་ན་ཉི་མ་གང་པོ་མང་པོ་སྐྱེལ་དེ་འདྲ་བྱས་བཞག་པ་རེད། ཁོ་རང་ཚོའི་ཞིང་ཁ་དང་དེ་ཚོ་གང་ལོག་ད་ཅིག་ཡོད་པ་ནང་བཞིན་བྱས། ཨ་ནི་ཁག་ཅིག་ད་རྒྱ་མི་ཚོང་པ་དང་དེ་འདྲ་བས་ཉོས། ཨ་ནི་གཞུང་གིས་མར་ཡང་དངུལ་ཕྱེད་ཀ་སྤྲད། ཨ་ནི་ཕྱེད་ཀ་སོ་སོས་བཏོན། དེ་འདྲ་བྱས་བྱས་ཁང་པ་ཡག་པོ་རྒྱག་གི་ཡིན་ཟེར་བྱས། རྒྱབ་ཡ་རྒྱབ་པ་རེད། ད་ཡིན་ན་ལས་ཁང་པའི་ནང་ལོགས་ལ་ཡ་གཙོ་བོ་ཁང་པའི་རྫིང་མ་དང་དེ་ཚོ་རྒྱབ་ཡ་དེ་ཚོ་གང་ལོག་ཡག་པོ་མ་རྒྱབ་བྱས་གཞུག་གུ་ཁང་པའི་རྩེ་གས་དེ་འདྲ་ནི་མི་བསྡད་མ་ཐུབ་ཡ་དེ་འདྲ་བྱས་གནས་ཚུལ་མང་པོ་བྱུང་བ་རེད། ཡིན་ཡ་བྱས་ན་ཕྱི་ལོགས་ནས་མི་འདུག་དུས་ཙམ་པ་འདྲ་ཆགས་པོ་རྫིག་པོ་ཧང་སང་ཡ་ཡོད་རེད། ད་ཡིན་ནའི་ང་ཚོ་ནང་ལོགས་ཞིང་པའི་ཞིང་ཁ་བརླག་པ་རེད། ལོ་ཆུང་ངུ་མང་ཆེ་ནི་ཡ་གྲོང་ཁྱེར་ནང་ལ་ཡོང་ལས་ཀ་འཚོལ། ལས་ཀ་མ་རྙེད་ན་དེ་ཚོ་གང་ལོག་ནི་འཁྱམས་བྱས། ཞིབ་བལྟས་ཐོག་ནི་ཁ་ཅིག་རྐུ་མ་ཆགས་ནི་ཕར་ཚུར་པགས་ལ་ཐོན་ནི་དེ་གནས་ཚུལ་མང་པོ་ཐོན་ཡོད་འདུག། ཡང་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་ཐོག་འགྱུར་བ་ཤུགས་ཆེ་བཏང་ཀྱང་ཡུལ་སྐོར་བ་མང་ཆེ་བ་རྒྱ་ནག་རྒྱལ་ནང་གི་རྒྱ་མི་རིགས་ཡིན་པ་ལས་ཕྱི་རྒྱལ་བ་ཧ་ཅང་ཉུང་ཉུང་ཡིན་པ་ན་ནིང་ཕྱི་ལོ་2017་ལོར་དམིགས་བསལ་གྱིས་གསལ་པོ་ཤེས་ཐུབ་པ་བྱུང་ཡོད་པ་རེད་ལ། རྒྱ་ནག་ནས་ཡོང་བའི་ཡུལ་སྐོར་རྒྱ་མི་རིགས་དེ་ཚོ་ཡུལ་སྐོར་གྱི་བརྒྱུད་རིམ་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པའི་གནས་སྟངས་གསལ་པོ་ཤེས་ཐུབ་ཀྱི་མེད་པ་མ་ཟད། དེ་ལས་ལྡོག་སྟེ་བོད་ནང་ཡར་རྒྱས་ཆེན་པོ་ཕྱིན་ཡོད་པར་ངོས་འཛིན་བྱེད་བཞིན་ཡོད་པ་རེད་ཅེས་གསལ་སྟོན་གནང་བྱུང་། གནས་ཚུལ་དེ་ད་ཕྱི་ལོགས་ལ་ཡང་གོ་བ་དང་ཚོ་དང་ཅིག་ང་ན་ནང་ལོགས་ལ་ཡང་ད་གནས་ཚུལ་ལྷག་གི་ཡོད་པ་དང་ཚོ་གང་ལོག་མིག་ལྟ་དུས་ཙམ་པ་འདྲ་པོ་འདྲ་པོ་རེད་འདུག། གང་ཡིན་ཞུས་པ་ན་བོད་ནང་ལོགས་ལ་ཡང་ག་དུས་ནས་ལས་དབྱར་ཁ་ཡང་ཡུལ་སྐོར་སྤྲོ་འཆམ་ཡོང་ནས་གང་ལོག་རྒྱ་མི་རྐྱང་རྐྱང་རེད། རྒྱ་མི་ཚོང་པ་དང་ཡུལ་སྐོར་སྤྲོ་འཆམ་ནི་གང་ག་ས་ག་ནས་ཐའེ་ཝན་ཡོད་རེད། ཨ་ནི་ཤང་ཀང་དེ་ཡོང་ནས་དེ་འདྲ་འདུག། སྔོན་མ་80་གྱ་གྲངས་དེའི་དུས་ཚོད་ལ་ཡང་ཨིན་ཇི་ཐོན་ཡང་ད་དེའི་གཞུག་གུ་ནས་ནི་ཨིན་ཇི་ཉུང་ཕྱིན་བྱས་ཨ་ནི་དེ་འདྲའི་ཁོ་རང་ཚོས་བཀག་སྡོམ་ཞིག་བྱས་ཨ་ནི་ཨིན་ཇི་ཐོན་ཡང་འདུག། ད་ཡིན་ནའི་ལས་ཡང་ད་ལོའི་ལོ་ནས་ཡང་ཅིག་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་ཡོང་ནས་དེ་ཡོད་དུས་ཡང་མང་གཏོང་གི་ཡོད་པའི་ཅིག་སྐད་ཆ་ཅིག་གོ་ཡ་འདུག། གང་ཡིན་ཟེར་ན་ང་གྲོགས་མོ་དེ་འདྲ་ལྷ་སར་ཡོད་པ་ཁོ་ཚོས་ཨིན་ཇི་དེ་འདྲ་ལུས་ཡོང་ཡོད་ནས་མང་པོ་འདུག་ཟེར་གི། ང་འདི་ཡར་ལྷ་སར་སླེབས་མ་སོང་། ཡང་ཁོང་གིས་མུ་མཐུད་གསུངས་ན། རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་ཡོད་ལུགས་ཕྱི་ཕྱོགས་སུ་ཡང་ནས་ཡང་དུ་གསལ་བསྒྲགས་བྱེད་བཞིན་ཡོད་ཀྱང་། གང་ལྟར་རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་འཁྱོག་བཤད་གང་འདྲ་ཞིག་བྱས་པ་ཡིན་ན་ཡང་། དོན་དངོས་སུ་བོད་ནང་གི་བོད་མི་ཚོར་རྒྱ་ནག་གཞུང་གིས་བརྗོད་པ་བཞིན་རང་དབང་ག་ལ་ཡོད་ཅེས་གསལ་སྟོན་གནང་བྱུང་། ང་ཚོ་ལས་ཁུངས་ཡོད་ན་ དེ་ཚོ་དགོན་པ་ཞིག་དང་འདྲ་ཡོད་མ་རེད། ཁམས་ཚང་མ་ས་འདི་སང་རེད་ཟེར་ལ་ཡ་ཅིག་ད་ཡ་ཆུ་རྒྱ་རུ་ཕྱིན་འདི་བྱས་པའི་ནས་ལས་མིག་ཤེལ་རྒྱབ་ཁ་ཏ་རྒྱབ་འདི་བྱས་ཕྱིན་ན་མི་ཤེས་ཡ། དེ་སྒོ་ནང་ལོགས་ལ་ཡ་མི་ཕར་ཚུར་ཅིག་ལས་འགན་དེ་འདྲ་བྱེད་མཁན་མང་པོ་འདུག་ཨ། དེ་རིང་ཁ་སང་ཨ་མཆོག་ག་ས་ག་ལ་མང་པོ་ཡོད་ཙང་ཅིག་ང་ཚོའི་འགྲོ་མྱོང་མི་འདུག་ད་མཚམས་མཚམས་ནང་ལ་ཡ་ད་སྤུན་ཀྱག་དང་ནང་མི་དེ་འདྲ་ཁྲོ་བ་འདྲ་བྱེད་དུས་ཙམ་པ་ཨ་ནི་ང་ཚོ་ཡི་བ་ཡ་འགྲོ་མ་ཐུབ་གི་དུས་ཙམ་པ་ང་ཚོ་སྤུ་གུ་དེ་ཚོ་ཡར་བཏང་བྱེད་དུས་ཙམ་པ་སྤུ་གུ་ལས་ཚུར་ཡ་ཨ་མ་ཡ་ཨ་མ་ང་ཚོ་དེ་འདྲ་འགྲོ་ཐུབ་མ་ད་ཟེར་ཚུར་སྐད་རྒྱག་གི་ཡོད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་བོད་ནང་འཛུགས་སྐྲུན་ཡར་རྒྱས་བཏང་བཞིན་ཡོད་པ་མ་ཟད། བོད་མི་ཚོར་ཆོས་དད་རང་དབང་ཡོད་ལུགས་སོགས་པ་བདེན་པ་མིན་པའི་ཁྱབ་བསྒྲགས་རིམ་པ་བྱེད་བཞིན་ཡོད་པ་རེད། ཡིན་ནའི་བོད་ནང་གི་བོད་མི་ཚོའི་གནས་སྟངས་རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་བརྗོད་པ་བཞིན་ཞི་བདེ་ལྷིང་འཇགས་དང་བློ་བདེ་བག་ཕེབས་ཡོད་པ་ཡིན་ན། ཕྱི་ལོ་2009་ལོ་ནས་ད་བར་བོད་མི་150་ལྷག་ཙམ་གྱིས་རང་གི་གཅེས་པའི་སྐུ་ལུས་མེར་སྲེག་གི་ཐོག་ནས་རྒྱ་ནག་གཞུང་གི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གནང་དགོས་པའི་རྒྱུ་མཚན་ཅི་ཡང་མེད་པ་རེད་ཅེས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་གསལ་སྟོན་གནང་བྱུང་། རྡོག་རྡོག་ཐོག་བཤད་པ་ཞིག་ན་གཞི་རྩའི་ཐོག་ནས་བོད་ནང་ལོགས་ལ་རྒྱ་ནག་གཞུང་ངོས་ནས་ད་སྲིད་ཇུས་འཛིན་སྟངས་དེ་ལ་ད་འགྱུར་བ་ཅིག་ཐེབས་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། དཔེར་ན་ཆ་བཞག་ན། འཛུགས་སྐྲུན་ཡར་རྒྱས་དང་འདི་གས་ལ་ཁ་གཡར་ནས་ཨ་ནི་མཉམ་དུ་ཁོང་ཚོ་གི་ཡང་ཆབ་སྲིད་ཀྱི་བདེ་འཇགས་དེ་གལ་ཆེན་པོ་ཡིན་པ་དེ་ཁོ་རང་ཚོ་ག་དུས་ཡིན་ནའི་ཅིག་བཤད་བསྡད་ཡོད་རེད། འདི་ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་གཅིག་པུ་སྐབས་སུ་མ་རེད། ད་རྒྱ་ནག་གཞུང་ངོས་ནས་གཞི་རྩའི་ཐོག་ནས་བོད་ནང་ལོགས་ལ་སྲིད་ཇུས་འཛིན་སྟངས་འདི་ད་ཁོ་རང་ཚོ་གི་ཕྱོགས་གཉིས་ལ་ད་གལ་ཆེན་པོ་བརྩི་གི་ཡོད་རེད། ད་འདི་ཚང་མས་མཁྱེན་གསལ་རེད། ད་ཆབ་སྲིད་ཀྱི་བདེ་འཇགས་དང་ད་ནང་བཞིན་འཛུགས་སྐྲུན་ཡར་རྒྱས་དེ་ལ་གཉིས་དེ་ལ་ཁ་གཡར་ནས་ག་དུས་ཡིན་ནའི་གི་ཨ་ནི་རྒྱ་ནག་གཞུང་གིས་དཔལ་འབྱོར་ཡར་རྒྱས་བཏང་གི་ཡོད། བོད་ནང་ལོགས་ལ་ཨ་ནི་བོད་མི་འདི་ཚོ་གི་འཚོ་བ་དེ་ཚོ་གི་གནས་སྟངས་འདི་ཚོ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་ཟེར་ནས་ད་དེ་འདྲའི་མང་པོ་ཅིག་ཁྱབ་བསྒྲགས་ད་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་དེ་སྔོན་མ་དང་མ་འདྲ་ད་ཕྱི་རྒྱལ་ནང་ལོགས་ལ་རྒྱ་ཆེན་པོ་ཞེ་པོ་ཅིག་སྐད་ཡིག་མང་པོ་ནང་ལོགས་ལ་ཁོང་ཚོ་ཁྱབ་བསྒྲགས་བྱས་རྗེས་ད་འཛུགས་སྐྲུན་ཡར་རྒྱས་ཞེ་པོ་བཏང་གི་ཡོད། ཨ་ནི་ཡུལ་སྐོར་སྤྲོ་འཆམ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཁོང་ཚོ་ཁྱབ་བསྒྲགས་བྱས་རྗེས་ད་ལྟའི་རྡོག་རྡོག་དེ་བོད་མིའི་དཀྱུས་མའི་གི་འཚོ་བ་འདི་ཚོ་ང་ཚོ་ལྟ་བར་ཞུ་ན་ཡར་རྒྱས་འདི་ཚོ་དངོས་གནས་ཁོ་ད་ལྟ་ཅིག་ཁེ་ཕན་འདི་འགྲོ་གི་ཡོད་མ་རེད། ད་འདི་དངོས་ཡོད་གནས་སྟངས་འདི་ཆགས་བསྡད་ཡོད་རེད། རང་དབང་ཅན་གྱི་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་འདི་ཁ་གསལ་པོ་ཅིག་ཨ་ནི་བཏོན་ཡོད་རེད་ཟེར་ནས་ཞུ་ཡིན། བྱས་ཙང་ཀ་ད་བོད་ནང་ལོགས་ལ་རང་ལུས་མེར་སྲེག་150་ལྷག་ཆགས་ཡ་འདི་ག་སྟོན་གོ་ལ་ད་ལྟ་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་ལོངས་སུ་སྤྱོད་ཡ་གི་ས་ཆ་ཁོ་རང་མེད་པ་འདི་གསལ་པོ་སྟོན་གོ་རེད་བསམ་གྱི་འདུག་ཡང་རྒྱལ་སྤྱིའི་ཚོང་དོན་ཉམས་ཞིབ་མི་སྣ་ཚོས་གསུངས་ན། བོད་ནང་ཡུལ་སྐོར་དུ་ཡོང་མཁན་མང་ཆེ་བ་རྒྱ་མི་རིགས་ཡིན་པ་དང་། རྒྱ་མི་རིགས་ཡུལ་སྐོར་བ་ཚོས་བོད་ནང་གི་དཔལ་འབྱོར་ལ་ཕྲན་བུ་ཕན་ཐོགས་ཡོད་ངེས་ཀྱང་། དོན་དངོས་སུ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཚོས་རང་དབང་གི་རྒྱལ་ཁབ་བམ་མངའ་སྡེ་གཞན་ཁག་ལ་རང་འདོད་བཞིན་བསྐྱོད་པ་ལྟར་བོད་ནང་བསྐྱོད་ས་མེད་པ་སོང་ཙང་། International Tourist སྟེ་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་པའི་གྲངས་ཚད་དེ་དེ་སྔ་ནང་བཞིན་གཞི་རྒྱ་ཆེན་པོ་མེད་པ་གསུང་གི་ཡོད་པ་རེད། ཡང་ཚོང་དོན་དཔྱད་ཞིབ་པ་ཚོས་མུ་མཐུད་གསུངས་ན། བོད་ནང་ཡོང་མཁན་རྒྱ་མི་ཡུལ་སྐོར་བ་ཚོ་ནི་འགྲོ་གྲོན་བསྲི་ཚགས་བྱས་ནས་ཡུལ་སྐོར་བྱེད་མཁན་གྱི་Domestic Tourist་འམ་རྒྱལ་ནང་ཡུལ་སྐོར་བྱེད་མཁན་ཡུལ་སྐོར་བ་སྤུས་ཚད་ཞན་པ་ཚོ་ཡིན་པ་དང་། རྒྱ་མི་རིགས་ཡུལ་སྐོར་བ་ཕྱི་རྒྱལ་ཐའི་ལེན་ཌི་དང་དཀྱིལ་ཤར་ཨི་ཇེབ་སོགས་པའི་རྒྱལ་ཁབ་ཁག་ལ་ལྟ་སྐོར་སྐྱོད་མཁན་ཚོར་མཚོན་ན་ཡང་། ཁོ་ཚོའི་བྱེད་ལས་ཀྱི་རྐྱེན་གྱིས་མགྲོན་བདག་རྒྱལ་ཁབ་ཁག་གིས་དམིགས་བསལ་དོ་སྣང་བྱེད་ཡུལ་ཞིག་གྱུར་ཡོད་པ་དང་། རྒྱ་མི་རིགས་ཀྱི་བྱེད་ལས་དེ་ལྟ་བུས་རྒྱ་ནག་གཞུང་རང་ངོས་ནས་ངོ་ཚ་ཁ་སྐྱེངས་མི་ཡོང་བའི་ཆེད། ཕྱིའི་རྒྱལ་ཁབ་ཁག་ནང་སྤྲོ་འཆམ་ལ་མ་བསྐྱོད་པའི་གོང་སྤྱོད་ཚུལ་བསྟེན་ཕྱོགས་ལ་ལམ་སྟོན་སློབ་གསོ་སྤྲོད་བཞིན་ཡོད་པ་གསུང་གི་ཡོད་པ་རེད། མདོར་ན། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་དོན་གཞི་རྒྱ་ཆེན་པོ་གང་འདྲ་ཞིག་སྤེལ་རུང་། དེའི་ཁེ་ཕན་མང་ཆེ་བ་དེ་རྒྱ་ནག་ཁོ་ནར་ཡོད་པ་མ་གཏོགས། གཞི་རྒྱ་ཆེ་བའི་ལས་དོན་དེའི་བརྒྱུད་རིམ་ནས་བོད་མི་ཚོར་དེ་ཙམ་གྱི་ཁེ་ཕན་གང་ཡང་ཡོད་པ་མ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། དེ་ནས་ལྷོ་ཨེ་ཤི་ཡའི་ལེ་ཚན་ནང་། རྒྱ་གར་རྒྱལ་ས་ལྡི་ལིའི་གྲོང་ཁྱེར་སྲིད་གཞུང་གི་སྤྱི་ཁྱབ་ཀྱིས་རང་གི་ཁ་གཏད་སྲིད་དོན་ཚོགས་པའི་དཔོན་རིགས་ཁག་ལ་ཉེས་འཛུགས་སྣ་ཚོགས་བྱས་པར། ཉེས་འཛུགས་ཕོག་ཡུལ་འབྲེལ་ཡོད་དཔོན་རིགས་ཁག་གིས་ཁྲིམས་ཁང་ལ་ཁྲིམས་གཏུག་བྱས་པའི་རྗེས། ཁོང་གི་གནད་དོན་ཁུངས་སྐྱེལ་མ་ཐུབ་པར་འབྲེལ་ཡོད་ཚང་མར་དགོངས་སེལ་ཞུ་དང་ཞུ་བཞིན་ཡིན་པའི་སྐོར། བློ་བཟང་ཡེ་ཤེས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་གྲོང་ཁྱེར་སྲིད་གཞུང་གི་གཞུང་འཛིན་དེས་སྔ་ལོའི་ཕྱི་ལོ་2012་དང་13་གྱི་ལོར། རྒྱ་གར་ནང་གྷན་དྷིའི་རྗེས་འབྲང་པ་དགུང་ལོ་བགྲེས་པོ་ཨ་ན་ཧ་ཛ་རིའི་མཉམ། རྒྱལ་ཁབ་ནང་ལྐོག་ཟ་བཀག་སྡོམ་གྱི་ལས་འགུལ་སྤེལ་མཁན་ཨར་ཝིན་ཁེ་ཇི་ཝལ་དང་ཁོང་གི་ཕྱག་སྦྲེལ་ཁག་ཅིག་གིས་བཙུགས་པའི་ཨམ་ཨཱ་དམི་སྟེ་མི་དམངས་དཀྱུས་མའི་སྲིད་དོན་ཚོགས་པས་སྐྱོང་བཞིན་ཡོད་པ་རེད། ཨར་ཝིན་ཁེ་ཇི་ཝལ་ནི་གཞུང་དྲང་པོ་ཡོད་པའི་རྒྱ་གར་གཞུང་གི་ཁྲལ་བསྡུའི་ལས་བྱེད་རྒན་གྲས་ཤིག་ཡིན་པ་དང་། ཁོང་ནས་གཞུང་གི་འཛིན་སྐྱོང་ལས་ཁུངས་ནང་མི་དམངས་དཀྱུས་མ་ཚོར་ དཀའ་ངལ་འཕྲད་པའི་དཀའ་སྡུག་རྣམས་སེལ་ཐབས་ཀྱི་སླད་དུ་ཕྱི་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་བཙུགས་ཏེ་ངོ་རྒོལ་གྱི་ལས་འགུལ་སྤེལ་བ་སོགས་ཀྱིས་དམིགས་བསལ་དོན་འབྲས་སོན་གྱི་མེད་པར་སོང་། ཁོང་དང་ཕྱག་སྦྲེལ་དེ་སྔ་སྲིད་དོན་ནང་ཞུགས་མྱོང་མེད་པ་མང་པོ་ཞིག་མཉམ་རུབ་ཀྱིས་གོང་ཞུས་མི་མང་དཀྱིལ་མའི་ཆབ་སྲིད་ཚོགས་པ་དེ་བཙུགས་ཏེ་འོས་བསྡུར་ཞུགས་ཡོད་པ་རེད། ཕྱི་ལོ་2013ལོར་རྒྱ་གར་རྒྱལ་ཡོངས་སུ་མང་ཚོགས་ཁྲོད་རྒྱལ་ཁབ་ནང་ལྐོག་ཟའི་དོན་རྐྱེན་ལ་ཞེན་པ་ལོག་པའི་དུས་སྐབས་སུ། མང་ཚོགས་ཀྱིས་རྒྱལ་ས་ལྡི་ལིའི་གྲོང་ཁྱེར་སྲིད་གཞུང་གི་འོས་བསྡུའི་ནང་ཨར་ཝིན་ཁེ་ཇི་ཝལ་གྱིས་སྣེ་ཁྲིད་པའི་ཨམ་ཨཱད་མི་སྟེ་མི་མང་དཀྱུས་མའི་སྲིད་དོན་ཚོགས་པར་རྒྱབ་སྐྱོར་གང་ཆེ་གནང་སྟེ་གཞུང་འཛིན་སྐྱོང་རྒྱུའི་གོ་སྐབས་བྱུང་ཡོད་པ་དང་། འོན་ཀྱང་སྐབས་དེར་ཁོང་ནས་ཉིན་གྲངས་49འི་རྗེས། ཁོང་གི་གཞུང་འཛིན་ལ་མཐའ་གཅིག་ཏུ་མང་མོས་མ་བྱུང་གི་བར། སྐབས་དེའི་མནའ་འབྲེལ་གཞུང་འཛིན་གྱི་གནས་བབ་འོག་སྤྱི་དོན་ལ་ཕན་པའི་ལས་དོན་རླབས་ཆེན་པོ་ཞིག་ཞུ་ཐུབ་ཐབས་མེད་པ་གསུངས་ཏེ་དགོངས་པ་ཞུས་པའི་རྗེས་སུ། ཕྱི་ལོ་2015ལོར་རྒྱལ་ས་ལྡི་ལི་ནང་སླར་ཡང་གཞུང་འཛིན་གསར་འདེམས་ཀྱི་འོས་བསྡུ་བྱ་དགོས་པ་གྱུར་ཡོད་པ་རེད། སྐབས་དེའི་འོས་བསྡུའི་ནང་དུའང་མང་ཚོགས་ཀྱིས་ཁོང་གིས་གནང་བའི་འགྲེལ་བརྗོད་ལ་རྒྱབ་སྐྱོར་གྱིས་སླར་ཡང་ཁོང་གི་སྲིད་དོན་ཚོགས་པར་མང་མོས་རྒྱབ་སྐྱོར་ཤུགས་ཆེ་ཞིག་གནང་སྟེ། རྒྱལ་ས་ལྡི་ལིའི་གྲོང་ཁྱེར་འཛིན་སྐྱོང་གི་གྲོས་ཚོགས་ལ་འཐུས་མི་གདན་གྲངས་70ཡོད་པའི་ཁྲོད། མི་མང་དཀྱུས་མའི་ཆབ་སྲིད་ཚོགས་པར་འཐུས་མི་གདན་གྲངས་67ཐོབ་ཡོད་པ་རེད། དེ་ནི་མང་ཚོགས་ཀྱིས་ལྐོག་ཟ་མེད་པ་བཟོ་རྒྱུའི་རྩ་དོན་འཛིན་ཏེ་གསར་འཛུགས་བྱས་པའི་སྲིད་དོན་ཚོགས་པ་དེར་ཇི་ཙམ་གྱིས་དགའ་མོས་བྱས་པའི་མཚོན་དོན་ཞིག་ཀྱང་ཡིན་པ་རེད། མི་མང་དཀྱུས་མའི་སྲིད་དོན་ཚོགས་པའི་ངོས་ནས་ཀྱང་རྒྱ་གར་གྱི་མངའ་སྡེ་གཞན་ཁག་གི་ནང་འོས་མི་བླངས་ཏེ་འོས་ཤོག་ཐོབ་ཐབས་བྱས་ཡོད་ཀྱང་མངའ་སྡེ་གཞན་ཁག་གི་ནང་དེ་ཙམ་གྱི་རྒྱབ་སྐྱོར་བྱུང་མེད་པ་དང་། རྒྱལ་ཡོངས་འོས་བསྡུའི་སྐབས་སུ་ཨར་ཝིན་ཁེ་ཇི་ཝལ་རང་ཉིད་ནས་སྲིད་བློན་མོ་དིའི་ཁ་གཏད་དུ་ཝཱ་ར་ཎ་སིའི་ནང་འོས་བསྡུར་བཞེངས་ཡོད་པ་དེ་ཡང་ཤོར་ཡོད་པ་རེད། གྲོང་ཁྱེར་ལྡི་ལིའི་སྤྱི་ཁྱབ་མཆོག་གིས་རྒྱལ་ས་ལྡི་ལི་ནང་གཞུང་འཛིན་གནང་ཕྱོགས་ལ་ཡག་སྡུག་གི་བཤད་པ་སྣ་ཚོགས་ཤིག་རྒྱག་བཞིན་ཡོད་པ་དང་། སྤྱི་ཡོངས་ཀྱི་ཆ་ནས་ཁོང་གིས་རྒྱལ་སའི་ནང་མང་ཚོགས་ལ་གློག་དང་ཆུ་ལ་སོགས་པའི་དཀའ་ངལ་གང་ཐུབ་སེལ་ཐབས་གནང་སྟེ་ཕྱག་ལས་གང་འཚམ་གང་ལེགས་གནང་གི་ཡོད་པའི་མཐོང་ཚུལ་ཞིག་ཡོད་པ་རེད། འོན་ཀྱང་ཉེ་བའི་ཆར་ཁོང་ལ་དཀའ་ངལ་ཆེན་པོ་ཞིག་ནི་ཁོང་གིས་སྤྱི་ཚོགས་ཁྲོད་གཏམ་བཤད་སྣ་ཚོགས་ཤིག་གི་ནང་ཁོང་གིས་རང་གི་ཁ་གཏད་སྲིད་དོན་ཚོགས་པའི་ཚོགས་མི་ཁག་ཅིག་གིས་ལས་དོན་བྱེད་སྒོའི་ཐད་ལྐོག་ཟ་དང་གཞུང་གི་གོ་གནས་བེད་སྤྱོད་ལོག་པ་བྱས་པ་སོགས་ཀྱི་སྐྱོན་འཛུགས་སྣ་ཚོགས་བྱས་པར་སོང་། ད་ཆ་དཔོན་རིགས་དེ་དག་གིས་ཁོང་ལ་ཁྲིམས་ཁང་ཁག་ལ་དོ་བདག་སྒེར་ལ་མིང་ཆད་བཟོས་པའི་ཉེས་འཛུགས་འོག་ཁྲིམས་གཏུག་བྱས་པའི་རྗེས་སུ། སྤྱི་ཁྱབ་བློན་ཆེན་ཁེ་ཇི་ཝལ་ནས་ཁ་མཆུ་དེ་དག་ལ་ཁུངས་སྐྱེལ་མ་ཐུབ་པར་ད་ཆ་ཕྱོགས་གང་སར་དགོངས་སེལ་ཞུས་དང་ཞུ་བཞིན་ཡོད་པ་རེད། Faced with defamation cases, Delhi Chief Minister Arvind Kejriwal's apology spree continues. བརྒྱུད་ལམ་ཁག་གིས་ལྡི་ལིའི་སྤྱི་ཁྱབ་བློན་ཆེན་མཆོག་ནས་རང་གིས་གཞན་ལ་བཙུགས་པའི་ཉེས་འཛུགས་རྣམས་ཁྲིམས་ཀྱི་མདུན་སར་ཁུངས་སྐྱེལ་ཐུབ་ཀྱི་མེད་པར་སོང་། ཁོང་ནས་ཉེས་འཛུགས་བྱ་ཡུལ་དཔོན་རིགས་ཁག་རེ་རེ་བྱས་ཏེ་དགོངས་སེལ་ཞུ་བཞིན་ཡོད་པ་དང་། དེའི་ཁྲོད་དགོངས་སེལ་ཞུ་ཡུལ་གཅིག་ནི་ཀོང་རེས་ཚོགས་པའི་འགོ་ཁྲིད་ཀ་པིལ་སི་བལ་དང་ཁོང་གི་བུ་ཡིན་པའི་ཨར་ཝིན་ཁེ་ཇི་ཝལ་གྱི་དགོངས་སེལ་གྱི་རྗེས། ཀོང་རེས་ཀྱི་འགོ་ཁྲིད་ཀ་པིལ་སི་བལ་གྱིས་བརྒྱུད་ལམ་ཁག་ལ་ད་ལྟ་ཁེ་ཇི་ཝལ་གྱི་དགོངས་སེལ་དེ་བརྒྱུད་མང་ཚོགས་ཁྲོད་ཁོང་དང་ཁོང་གི་བུ་ལ་མིང་ཆད་བཟོ་ཐབས་བྱས་པའི་གནད་དོན་དེ་ད་ཆ་དག་སེལ་ཐུབ་ཡོད་པས། ཁོང་གི་ངོས་ནས་ཀྱང་དགོངས་སེལ་དེ་དང་ལེན་གནང་བ་ཡིན་སྐོར་གོང་ཞུས་Times Now་ལ་སོགས་པའི་བརྒྱུད་ལམ་ཁག་ལ་གནད་དོན་དེ་ལྟར་ངོ་སྤྲོད་གནང་ཡོད་པ་རེད། आज केजरीवाल जी ने और मनीष सिसोदिया ने ये मान लिया है कि वो सब आरोप बेबुनियाद थे, इसलिए उन्होंने माफी भी मांगी है। जो उन्होंने माफी मांगी है, हम उसको मान गए हैं। हम कोई किसी से झगड़ा करना नहीं चाहते, लेकिन क्योंकि हमारा नाम बदनाम हुआ था, मेरे बेटे का नाम बदनाम हुआ था, इसलिए हमने मुकदमा किया, ताकि जनता न सोचे कि ऐसे आरोप सही हैं। བོད་མི་མང་སྤྱི་འཐུས་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ལྡི་ལིའི་སྤྱི་ཁྱབ་བློན་ཆེན་ཨར་ཝིན་ཁེ་ཇི་ཝལ་གྱི་ནོར་འཁྲུལ་དེ་ཆབ་སྲིད་ཀྱི་ཉམས་མྱོང་གིས་དབེན་པས་དང་པོ་གང་བྱུང་བཤད་ན་འགྲིག་གི་རེད་བསམ་ནས་བཤད་པར་སོང་། ད་ཆ་བཀའ་མོལ་མང་པོ་ཞིག་ཁུངས་སྐྱེལ་མ་ཐུབ་པར་དཀའ་ངལ་འཕྲད་ཀྱི་ཡོད་སྐོར་གསུང་གི་ཡོད་པ་རེད། དང་པོ་དེ་གཅིག་སྣང་བ་དག་ནས་རྦད་དེ་གང་བཤད་འདྲ་བོ་ཅིག་བཤད་བཞག་དུས་ཨ་ནི་དེས་ཏག་ཏག་རེ་ཞིག་རིམ་པས་རིམ་པས་མ་བསྡད་བྱེད་དུས་ཨ་ནི་སྤྱི་ཚོགས་ནང་ལ་གནས་བབ་མར་ཟག་གི་ཟག་གི་བྱས་མི་མང་གི་ཡིད་ཆེས་བརླག་ཅིག་དེ་འདྲའི་གནས་བབ་ཆགས་ཡོང་དུས་ཨ་ནི་གཞི་ནས་སོ་སོ་སོ་གི་ག་ཚོད་རེད་ད་ཨོ་འགྲིག་མི་འདུག་བསམ་པ་གི་ཨ་ནི་བཟོད་གསོལ་ཞུ་ཡ་དང་དགོངས་དག་ཞུ་ཡ་དང་ཕྱིར་འཐེན་བྱེད་ཡ་ལ་སོགས་པ་དང་གནས་ཚུལ་དེ་གས་དེ་རང་བཞིན་གྱི་ཆགས་དགོས་རྒྱུ་མཚན་དེ་རེད་པ། ཡེ་ཤེས་ཕུན་ཚོགས་ལགས་ཀྱིས་རྒྱ་གར་ནང་མ་ཉེས་ཁ་གཡོག་གིས་མིང་ཆད་བཟོ་རྒྱུའི་ཐབས་ཤེས་བྱས་པ་ཡིན་ན་དེར་ཁྲིམས་གཏུག་བྱ་ས་ཡོད་པ་དང་མཐར་ཁྲིམས་ཁང་ནང་ཁུངས་སྐྱེལ་མ་ཐུབ་པའི་སྐབས་སུ་དགོངས་སེལ་ཞུ་དགོས་པའི་གནས་སྟངས་དེ་ཆགས་ཀྱི་ཡོད་པ་གསུང་གི་ཡོད་པ་རེད། གཙོ་བོ་དེ་མིང་ཆད་བཟོ་ཡ་རང་རེད་པ། གནད་དོན་ཕུགས་འཕེར་མེད་པ་ཨ་ནི་ག་ཚོད་རེད་གང་དྲན་སྐྱོན་འཛུགས་བྱས་བཞག་པ་ཟེར་དུས་ཁོ་མིང་ཆད་བཟོ་ཡ་དང་ཨ་ནི་ནག་ཉེས་བཟོ་ཡ་དང་ཆབ་སྲིད་ཀྱི་ནུས་པ་དང་དེ་གས་དེ་མར་ཆག་བཅུག་ཡ་དང་དེ་འདྲས་ཀྱི་བྱས་བཅུག་ཡ་གི་ད་དམིགས་ཡུལ་དེ་འདི་རེད་པ། ཡིན་ནའི་ཁོ་ཕར་ཕྱོགས་ལ་ཡ་ཕོག་ཡ་ཕར་བཞག་ན་སོ་སོ་གང་ཚུགས་མི་མང་གི་དགའ་ཞེན་མེད་པ་ཆགས་འགྲོ་གི་རེད་པ་ལགས། གནད་དོན་ཉམས་ཞིབ་པ་ཚོས་གསུངས་ན། རྒྱ་གར་ནང་ལའི་བྷེལ་སྟེ་མི་གཞན་ལ་དམའ་འབེབས་ཀྱི་ཡིག་ཆ་ཁྱབ་བསྒྲགས་བྱས་པ་དང་། ཡང་ཌེ་ཕེ་མེ་ཤན་སྟེ་སྐྱེ་བོ་གང་ཞིག་སྐོར་བདེན་པ་མ་ཡིན་པའི་སྐྱོན་བརྗོད་བྱས་ཏེ། མི་དེ་དང་མི་དེའི་ཁྱིམ་ཚང་ལ་མིང་ཆད་དང་། མི་དེའི་མི་ཚེའི་མདུན་ལམ་མེད་པ་བཟོ་ཐབས་བྱས་པའི་གནད་དོན་དེ་ཛ་དྲག་ཆེན་པོ་ཞིག་བརྩི་གི་ཡོད་པ་དང་། གནད་དོན་དེའི་ཐད་ཁྲིམས་ཁང་གིས་དེ་མུར་ལྷོད་ཡངས་མ་བཏང་བར་ཁྲིམས་གཅོད་གནང་གི་ཡོད་པ་གསུང་གི་ཡོད་པ་རེད། དེ་ཡང་དཔེར་ན། གནད་དོན་ཉམས་ཞིབ་པ་ཚོས་གསུངས་ན། ད་རིང་ལྡི་ལིའི་སྤྱི་ཁྱབ་བློན་ཆེན་ཨར་ཝིན་ཁེ་ཇི་ཝལ་ལ་རང་ངོས་ཀྱི་ཁྲིམས་རྩོད་པ་དང་ཚོགས་པ་སྒྲིག་འཛུགས་ཀྱི་རྒྱབ་རྟེན་ཡོད་པ་དེ་ལྟར་ཡང་། ཁོང་ནས་ཁྲིམས་ཁང་གི་ཁ་མཆུ་གང་ཡོད་ལ་དགོངས་སེལ་ཞུས་དང་ཞུ་བཞིན་པ་དེ་ནི། ཁོང་ལ་ཁྲིམས་ཁང་གི་ཁ་མཆུ་ལ་བདེན་པ་ར་སྤྲོད་བྱ་རྒྱུ་མེད་པས་ཐོབ་ཐབས་མེད་པར་སོང་། དགོངས་སེལ་ཞུ་བཞིན་ཡོད་པ་གསུང་གི་ཡོད་པ་རེད། དེ་ཡང་དཔེར་ན། ཨར་ཝིན་ཁེ་ཇི་ཝལ་ལ་རྒྱབ་སྐྱོར་གནང་མཁན་ཚོས་གསུངས་ནའང་། ལྡི་ལིའི་སྤྱི་ཁྱབ་བློན་ཆེན་མཆོག་ལ་ད་ལྟ་རྒྱལ་ཁབ་ཀྱི་ཁྲིམས་ཁང་ཁག་ནང་ཁོང་གིས་མིང་ཆད་བཟོས་པའི་ཁ་མཆུ་33ཙམ་བཙུགས་ནས་ཡོད་པ་དང་། དེ་ནི་ཁོང་ལ་མི་33གྱིས་ཁ་མཆུ་བཙུགས་ཏེ་ཡོད་པ་དེ་འདྲ་མ་ཡིན་པར། གལ་ཏེ་ཨར་ཝིན་ཁེ་ཇི་ཝལ་གྱིས་དཔེར་ན། རྒྱ་གར་གྱི་དཔལ་འབྱོར་བློན་ཆེན་མཆོག་ལ་ལྐོག་ཟའི་ཉེས་འཛུགས་བྱས་པའི་དོན་རྐྱེན་ལྟ་བུར་མཚོན་ན། ཉེས་འཛུགས་དེའི་སྐོར་གསར་ཤོག་བཅས་པའི་བརྒྱུད་ལམ་ཁག་ནང་ཐོན་ཡུལ་བྱེ་བྲག་མངའ་སྡེ་གང་ཡོད་ཀྱི་ཁྲིམས་ཁང་སོ་སོའི་ནང་ཁ་མཆུ་བཙུགས་ཆོག་གི་ཡོད་པ་དང་། གནས་སྟངས་དེ་འདྲའི་འོག་གལ་ཏེ་ཁོང་ལ་མངའ་སྡེའི་ཁྲིམས་ཁང་32ཀྱི་ནང་ཁ་མཆུ་ཐོབ་པ་དང་། གཅིག་གི་ནང་ཁ་མཆུ་ཤོར་བ་ཡིན་རུང་། ཁོང་རང་ཉིད་བཙོན་ཁང་ནང་འགྲོ་དགོས་ཀྱི་ཡོད་པས། གཞན་ལ་དོན་མེད་མིང་ཆད་བཟོས་པའི་ཉེས་ཁྲིམས་ཀྱི་འོག་ལས་སླ་པོར་ཐར་ས་མེད་པར་སོང་། ཁོང་ནས་ད་རིང་གནས་སྟངས་ཡག་ཤོས་དེ། དེ་སྔ་རང་གིས་གཞན་ལ་སྐྱོན་འཛུགས་འདྲ་མིན་བྱས་པའི་རྗེས། ཁོང་ཁྲིམས་ཁང་ལ་སྐྱེལ་མཁན་རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཨ་རུན་ཇེ་ཊི་ལི་བཅས་པ་ཚང་མར་བཟོད་གསོལ་གྱི་དགོངས་སེལ་ཞུ་བཞིན་ཡོད་པ་གསུང་གི་ཡོད་པ་རེད། འོན་ཀྱང་སྲིད་དོན་དབྱེ་ཞིབ་པ་ཚོས་གསུངས་ན། མི་གཞན་ལ་གང་བྱུང་སྐྱོན་འཛུགས་བྱས་པའི་ཁ་མཆུར་ཁུངས་སྐྱེལ་མ་ཐུབ་པར་དགོངས་སེལ་གྱི་རྗེས་སུ། ཕྱིས་འབྱུང་འོས་བསྡུའི་སྐབས་མང་ཚོགས་ཀྱིས་རང་ཉིད་ལ་མུ་མཐུད་དེ་སྔ་ནང་བཞིན་གདེང་འཇོག་དང་རྒྱབ་སྐྱོར་ཡོང་གི་ཡོད་མེད་ཐེ་ཚོམ་གྱི་རང་བཞིན་ཞིག་འགྱུར་རྒྱུ་ཡིན་པ་གསུང་གི་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་ལགས་ཀྱིས། ཁོང་གི་ནོར་འཁྲུལ་དེ་ཆ་ཚང་ཆབ་སྲིད་ཀྱི་ཉམས་མྱོང་མེད་པའི་རང་བཞིན་ནས་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། དེ་ཡང་ཡེ་ཤེས་ཕུན་ཚོགས་ལགས་ཀྱིས། 2011 12དེ་བ་ལ་ཡ་བར་ལམ་ནས་རྒྱ་གར་ག་ཚོད་རེད། སྤྱི་ཚོགས་ནང་ལ་ཡ་ཟིང་ཆ་འདྲ་བོ་ཏོག་ཙམ་ཅིག་ཤུགས་ཆེན་པོ་རེད་བྱས། ཨ་ནི་དེ་སྤྱི་ཚོགས་དྲ་རྒྱ་ཤུགས་ཆེན་པོ་ཞིག་བྱས། ཨ་ནི་དེ་འདྲའི་ཐོག་ནས་ཨ་ནི་ཅིག་ཆབ་སྲིད་ཀྱི་སྤྱི་ཚོགས་ལས་འགུལ་སྤེལ་མཁན་གྱི་ནང་ནས་ད་ཁོང་ཚོའི་ལྐོག་ཟའི་རུལ་སུངས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ཨ་ནི་ང་ཚོ་རྒྱང་ཕུད་བཏང་དགོས་འདུག་བྱས། ད་དེ་འདྲའི་གནས་བབ་ཀྱི་གོ་སྐབས་ཅིག་གི་ཐོག་ནས་སྲིད་དོན་ཚོགས་པ་རང་བཞིན་གྱིས་ཅིག་ཆགས་བསྡད་པ་ཟེར་ཅིག་ད་གང་ལྟར་སྐབས་ཐོག་ཞུས་པ་ཡིན་ན། རྒྱབ་ལྗོངས་ཀྱི་སྲིད་དོན་གྱི་ལྟ་གྲུབ་ཡོད་པ་ཅིག་གི་སྲིད་དོན་ཚོགས་པ་ད་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲའི་གི་སྲིད་དོན་ཚོགས་པ་ཅིག་མ་རེད་པ། ཁོ་ཐོབ་རྒྱག་རྐུབ་རྒྱག་དེ་འདྲ་ཅིག་སླེབས་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་དེ་འདྲའི་གི་ཆ་ནས་ནི་ག་ཚོད་རེད། སྐད་ཆ་ཡིན་ལ་མིན་ལ་མང་པོ་རྐྱང་རྐྱང་ཅིག་ནམ་རྒྱུན་ཐང་ཁྲོམ་ལ་བཤད་པ་དང་། ཨ་ནི་སོ་སོ་འཛིན་སྐྱོང་ལ་སླེབས་པའི་སྐབས་སུ་ཁོ་གནམ་ས་ཁྱད་པར་ཡོད་རེད་པ། དེ་འདྲ་ཡིན་ཙང་ང་ཚོའི་སྤྱི་ཚོགས་ནང་ལ་ཡིན་ནའི་ནམ་རྒྱུན་ཐང་ཁྲོམ་ལ་གང་བཤད་བཤད་ཡོད་རེད་པ། ཡིན་ནའི་གྲོས་ཚོགས་ནང་ལ་བཤད་པའི་སྐབས་སུ་དང་སྡིངས་ཆ་གཅིག་གི་ནང་ལ་ཡ་བཤད་པའི་སྐབས་སུ་ལ་ཡང་ཁོ་རང་གི་ནི་མཚན་གནས་གཅིག་གི་ཐོག་ནས་བཀའ་མོལ་འདི་རྣམས་སུ་ཆགས་བསྡད་ཡོད་རེད་པ། དེའི་སྐབས་སུ་ལ་ཡ་ཁུངས་ལྡན་ར་འཕྲོད་མེད་པ་ཡིན་ན་སོ་སོ་ཕུང་ཡས་མ་གཏོགས་རྒྱལ་ཁ་ཐོབ་ཡས་ཁྱད་ཡོད་མ་རེད་པ། གསན་མཁན་རྣམ་པ་ཚོ། དེ་དང་ཆབས་ཅིག་ད་དུས་ཚོད་རྐྱེན་པས་ལེ་ཚན་དེ་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་དང་། ཡང་གཟའ་འཁོར་རྗེས་མ་དུས་ཚོད་ད་གའི་ཐོག་ལ་ཡང་ལྷོ་ཨེ་ཤི་ཡའི་ལེ་ཚན་དེ་བསྐྱར་དུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཟེར་ཞུ་གི་ཡིན། ལེ་ཚན་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། དེ་རིང་གི་ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོས་ལགས་ཡིན། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་མུ་མཐུད་གསན་རོགས་གནང་། དེ་ནས་དེ་རིང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་འདིའི་ནང་ཨ་རིའི་ནུབ་རྒྱུད་ཀ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་བདེ་ལེགས་དགེ་རྩ་ཚོགས་པ་དེ་བཙུགས་དགོས་དོན་དམིགས་ཡུལ་ཇི་ཡིན་སོགས་ཀྱི་སྐོར་ཚོགས་པའི་འགན་འཛིན་ཐུབ་བསྟན་དོན་ཡོད་ལགས་སུ་ལས་རིམ་གཙོ་སྐྱོང་བ་རིག་འཛིན་ཆོས་སྒྲོན་ལགས་ཀྱིས་བཀའ་འདྲི་ཞུ་བའི་ལས་རིམ་དེ་གསན་གནང་གི་རེད། ད་ལྟ་གོང་དུ་ངོ་སྤྲོད་གནང་པའི་ལེ་ཚན་འདི་འགོ་མ་བཙུགས་གོང་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་ལེ་ཚན་འདི་གོ་སྒྲིག་ཞུ་མཁན་རིག་འཛིན་ཆོས་སྒྲོན་གྱིས་འཚམས་འདྲི་ཞུ་གི་ཡིན། ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡའི་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་རྟེན་གཞི་བྱས་པའི་བདེ་ལེགས་སློབ་ཕྲུག་དགེ་རྩ་ཚོགས་པའམ་བདེ་ལེགས་Children's Foundation ཞེས་པའི་ཚོགས་པའི་ལས་དོན་སྤེལ་ཕྱོགས་སྐོར་བཀའ་འདྲི་མ་ཞུས་པའི་གོང་། ཚོགས་པ་འདི་ཆེད་འཛུགས་གནང་མཁན་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ཀྱི་སྐོར་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཞུས་པའི་སྐབས་ཁོང་གིས་འདི་ལྟར་གསུང་གི་འདུག། ང་ཆུང་ཆུང་སྐབས་དུས་ནས་ད་ཕལ་ཆེར་1973་ལོ་ནས་ང་གྲྭ་པ་བྱས་ནས་རྒྱུད་སྟོད་གྲྭ་ཚང་ནང་ལ་འཛུལ་བཞག་པ་འདི་འདྲ་ཅིག་ཡིན། ཨ་ནི་སྤྱིར་བཏང་ང་རང་བོད་རིགས་ཡིན་པ་བཅས་ལ་སྐྱེས་ས་ཤར་ཁུམ་བུ་སྐྱེས། ཨ་ནི་ཆུང་ཆུང་སྐབས་དུས་ནས་གྲྭ་ཚང་ནང་ལ་བསྡད། ཨ་ནི་ད་1990་ལོ་ནས་ད་ང་ཕྱི་རྒྱལ་ལ་ཕར་བསྡད་ནས་ད་ཨ་རི་ལ་སླེབས། ཨ་ནི་ཨ་རི་ལ་སླེབས་ནས་རྒྱུད་སྟོད་གྲྭ་ཚང་གི་ཆོས་ཚོགས་ཅིག་བཙུགས། དེ་གི་འགན་འཛིན་བྱས། ད་ཁ་སང་2015་བར་དུ་ལ་ད་ཆོས་ཚོགས་དེ་ཕར་གྲྭ་ཚང་ལ་རྩིས་ཕུལ་རེད་དེ། ཡང་གྲྭ་ཚང་གིས་བསྐྱར་དུ་ང་ད་ལྟ་རྒྱུད་སྟོད་གྲྭ་ཚང་གི་ཕྱག་མཛོད་བྱེད་རོགས་བྱེད་ཟེར་ནས་ཨ་རི་ལ་ཕར་བཏང་། ད་ད་ལྟ་ངེད་ཀྱི་རྒྱུད་སྟོད་གྲྭ་ཚང་གི་ཆོས་ཚོགས་ཀྱི་འགན་འཛིན་དང་ད་ལྟ་ཡང་ལྡི་ལི་སློབ་ཕྲུག་ཐེབས་རྩ་གི་འགན་འཛིན་གཉིས་ཀ་གི་ད་ལས་འགན་དེ་ངས་འདི་ནས་འཁྱེར་ནས་ནི་དེ་ད་ལྟ་དེ་སན་ཧྥ་རན་སིས་ཀོ་ཁུལ་ལ་འདི་ནས་བསྡད་བསྡད་ཡོད་ལོ། ཡང་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ནས་གོང་དུ་ཞུས་པའི་བདེ་ལེགས་སློབ་ཕྲུག་དགེ་རྩ་ཚོགས་པ་འདི་བཙུགས་གནང་དགོས་པའི་དམིགས་ཡུལ་དང་བརྒྱུད་སྐུལ་ག་འདྲ་སེ་ཐེབས་གནང་ཡོད་མེད་སོགས་ཀྱི་སྐོར་འགྲེལ་བརྗོད་འདི་ལྟར་གནང་གི་འདུག། ཨ་ནི་ད་དང་པོ་དང་ད་འདི་བདེ་ལེགས་སློབ་ཕྲུག་ཐེབས་རྩ་ཞུ་མཁན་དེ་སྤྱིར་བཏང་དེ་ཨ་རིའི་ནང་ད་སན་ཧྥ་རན་སིས་ཀོ་ཁུལ་ལ་དེབ་སྐྱེལ་བྱས་ཏེ་2015་ལ་དེབ་སྐྱེལ་བྱས་རེད། ཁྲིམས་ཐོག་གི་དེབ་སྐྱེལ་ཞུ་བ་རེད་དེ། ད་གི་སློབ་ཡོན་གྱི་ལས་འཆར་དེ་2009་ནས་འགོ་བཙུགས་ནས་ད་ཡིག་ཆ་གང་ཡང་མེད་པ་བྱས་ནས་ད་ཕ་གིའི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་རྒྱུད་ལ་ཉམ་ཐག་གི་སྤུ་གུ་ཚོ་ལ་སློབ་ཡོན་སྤྲད་དེ་2009་ནས་འགོ་བཙུགས་པ་བྱས། ཨ་ནི་ད་ཕྱིས་སུ་ད་དེ་ཡིག་ཆ་ཐོག་ནས་ད་དེབ་སྐྱེལ་ཅིག་མ་བྱས་ན་འགྲིག་གི་མི་འདུག་ཞུས་ནས་ཞུ་ལ་ད་2015་ལ་ཨ་ནི་ང་ཚོ་གི་དེབ་སྐྱེལ་ཞུ་བ་ཅིག་རེད་ལ། ད་དེ་ཞུ་དགོས་གཙོ་བོ་དེ་གང་ཡིན་ཟེར་ན། ད་ང་དེ་ཨ་རི་ལ་སླེབས་ནས་ལོ་མང་པོ་རེད་ཚར་རེད། ཨ་ནི་དེའི་རིང་ལ་ད་ད་ལྟ་རྒྱུད་སྟོད་གྲྭ་ཚང་གི་ད་ལྟ་ང་ཚོ་གི་ད་ཨ་མ་ལྟེ་བ་དེ་ད་རྡ་རམ་ས་ལ་ལ་བཞུགས་ཡོད་རེད། དེ་གི་ད་ཆོས་ཚོགས་ཀྱི་ཡན་ལག་ཅིག་འདི་པ་ཕྱི་ལོ་2000་ལོ་ནས་འདི་བཙུགས་ནས་དེ་འདྲའི་ཟིན་དེ་མཛད་རིམ་ཅིག་ཕར་ད་ལྟ་བར་དུ་འདི་ནས་སུ་འགྲོ་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱི་རྒྱལ་ལ་འཛམ་གླིང་ནང་ལ་འདི་འདྲའི་ཆིབས་བསྒྱུར་གནང་དུས་བོད་ཀྱི་སྤྱི་ཚོགས་ནང་ལ་སྐུ་མདུན་གྱིས་བཀའ་སློབ་ག་རེ་གནང་དགོས་རེད་ཞུ་ན། ད་ལྟ་དེ་དེ་རིང་སང་ད་ལྟ་དགོན་པ་གྲྭ་ཚང་གི་གཡས་གཡོན་གྱི་གྲོང་གསེབ་ཉམ་ཐག་དང་གཞིས་ཆགས་ཉམ་ཐག་ལ་ཏོག་ཙམ་རོགས་པ་བྱེད་ཐུབ་ན་ཡག་པོ་རེད་ཟེར་ནས་བཀའ་སློབ་མང་པོ་ཕེབས་ཡོད་རེད། ཨ་ནི་ད་དེ་ནང་བཞིན་གནང་མཁན་མང་པོ་ཡོད་རེད་ལ། ད་དུང་གནང་དགོས་ས་མང་པོ་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཀྱི་ང་ཚོ་གི་ད་ཟུར་ཆ་ཅིག་ད་ང་ཆ་ཤས་ཅིག་ལེན་པའི་མཚོན་དོན་བྱས་ནས་ད་ང་ཚོ་གི་ད་ང་ཚོ་རྒྱུད་སྟོད་གྲྭ་ཚང་སྔོན་མ་འབུམ་སྡེ་ལ་གཞིས་ཆགས་ལ་ཡོད་དེ་ཡིན་ཙང་། དེ་ནས་འགོ་བཙུགས་ནས་ང་ཚོ་གི་ད་ཉམ་ཐག་གི་སྤུ་གུ་ཚོ་ལ་སློབ་གྲྭ་འགྲོ་མ་ཐུབ་མཁན། མཐོ་རིམ་སློབ་གྲྭ་དེ་ཚོ་ནང་ལ་འགྲོ་མ་ཐུབ་མཁན་དེ་ཚོ་གི་སྤུ་གུའི་ཆེད་དུ་ལ་དམིགས་ཡུལ་བཟུང་ནས་ང་ཚོ་ད་དེ་ཚོ་གི་མི་ཚེ་འགྲོ་སྟངས་ཅིག་བྱེད་ཐུབ་རོགས་བྱུང་ན་བསམ་ནས་ང་ཚོ་གི་ད་འབུམ་སྡེ་ལ་ནས་འགོ་བཙུགས་ནས་ད་ཉམ་ཐག་གི་སྤུ་གུ་གི་སློབ་ཡོན་གྱི་སྤྲད་ཆེད་དུ་ལ་དེ་ཚོགས་པ་དེ་དེབ་སྐྱེལ་ཞུ་བ་དེ་འདྲ་ཅིག་ཡིན་ལ། ལས་གཞི་ཁག་འགའ་ཤས་ཐོག་ལ་ཡང་མཐུན་འགྱུར་རོགས་རམ་གནང་གི་ཡོད་པ་དང་། དམིགས་བསལ་ཕྲུ་གུའི་ཤེས་ཡོན་ཡར་རྒྱས་གཏོང་ཐབས་དང་ཉམ་ཐག་ཕྲུ་གུ་ཚོར་མཐུན་འགྱུར་སྦྱོར་སྤྲོད་གནང་གི་ཡོད་པའི་སྐོར་ཐུབ་བསྟན་དོན་ཡོད་ལགས་ནས་འདི་ལྟར་འགྲེལ་བརྗོད་གནང་གི་འདུག། ད་དང་པོ་དེ་ལ་ང་ཚོ་ད་ད་གིན་ཞུ་བ་ནང་བཞིན་ང་ཚོ་རྒྱུད་སྟོད་གྲྭ་ཚང་སྔོན་མ་འབུམ་སྡེ་ལ་ཡོད་དུས་ཙམ་པ། འབུམ་སྡེ་ལ་གཞིས་ཆགས་དང་ད་དེ་ཨ་རུ་ན་ཅལ་དེ་ཤར་ཕྱོགས་ཁོངས་དེ་ལ་གཞིས་ཆགས་དེ་ཚོ་དཔེ་སྐྱོ་པོ། བོད་རིགས་སྐྱོ་པོ། ཨ་ནི་ས་ཐག་རིང་པོ་ས་མཚམས་ཁག་ལ་ཁེལ་བསྡད་མཁན། ཨ་ནི་ཕྱི་རྒྱལ་འགྲོ་ས་མེད་བསྡད་མཁན། ཨ་ནི་འཛུགས་སྐྲུན་ཞེ་པོ་བྱེད་ཡ་གི་ག་ཡེ་མེད་མཁན། ཚོང་རྩ་རྒྱ་ནག་རྒྱབ་ས་ག་ཡེ་མེད་མཁན་བྱས་ནས་ད་གཞིས་ཆགས་ད་ལྟ་འབུམ་སྡེ་ལ་བསྟན་འཛིན་སྒང་གཞིས་ཆགས། ཀྲུའུ་ཀྲིན་གཞིས་ཆགས། མེ་ཡོ་གཞིས་ཆགས། ཨ་ནི་ཏི་ཇུ་གཞིས་ཆགས་ཟེར་ནས་ད་ལྟ་ཡང་ཁ་ཐོར་དེ་འདྲ་བོད་པ་མང་པོ་ས་མཚམས་ཁག་ལ་ཡོད་བསྡད་རེད། དེའི་གི་དཀའ་ངལ་ལ་ལྟ་ནས་བར་ལམ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཁེ་ན་ཌ་ལ་གཞིས་ཆགས་ཅིག་བོད་རིགས་1000་བཏང་དགོས་ཅེས་སྐྱབས་མགོན་རིན་པོ་ཆེ་རང་གི་རེ་སྐུལ་ཐོག་ནས་ད་ཁེ་ན་ཌ་ལ་གཞུང་ལ་ཞུས་ནས་ད་དེ་དཀའ་ངལ་ཞེ་པོ་ཅིག་ཡོད་དེ་གཞིས་ཆགས་ས་མཚམས་ཁག་ལ་ཡོད་དེ་ངས་དེ་ཚོ་གི་ལ་རོགས་རམ་གནང་རོགས་བྱེད་ཟེར་ནས་དཀའ་ངལ་བྱས་ནས་ཁོང་ཚོ་བོད་པ་1000་ཁེ་ན་ཌ་ལ་དེ་འདྲའི་གཞིས་ཆགས་གནས་སྤོས་བྱེད་དགོས་ཆགས་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་རྒྱུད་སྟོད་གྲྭ་ཚང་འབུམ་སྡེ་ལ་གཞིས་ཆགས་ལ་ལོ་20་ལྷག་ཙམ་ཅིག་ཡ་གི་བཞུགས་རེད་དེ། དཀའ་ངལ་མང་པོ་ཡོད་རེད། དཔེར་ན་ཆུ་གི་དཀའ་ངལ། ལམ་ཁ་དཀའ་ངལ། ད་དཔེ་འཛུགས་སྐྲུན་བྱེད་ས་མེད་པའི་དཀའ་ངལ། གྲྭ་པ་གསར་པ་ཕེབས་མ་ཐུབ་པའི་དཀའ་ངལ། ཕྱི་རྒྱལ་སྦྱིན་བདག་དེ་འདྲ་ཕེབས་མ་ཐུབ་པའི་དཀའ་ངལ། དེ་འདྲ་དཀའ་ངལ་མང་པོ་དེ་ལ་ལྟ་ནས་ང་ཚོ་རྒྱུད་སྟོད་གྲྭ་ཚང་ཡིན་ན་ཡང་འབུམ་སྡེ་ལ་གཞིས་ཆགས་ནས་རྡ་རམ་ས་ལ་ལ་གནས་སྤོས་བྱེད་དགོས་གནས་ཚུལ་དེ་འདྲ་ཅིག་ཆགས་པ་རེད། ད་ང་ཚོ་རྒྱུད་སྟོད་གྲྭ་ཚང་གིས་ད་ག་རེ་བྱེད་དགོས་རེད་ཟེར་ན། ས་གནས་ལ་ཡོད་དུས་ངའི་བོད་རིགས་ཉུང་ཤས་ཅིག་ལ་ད་ང་ཚོ་བོད་པ་མང་པོ་དུ་ཡོད་མ་རེད་དེ། ད་དེ་ཚོ་ལ་ང་ཚོ་རོགས་པ་ག་རེ་བྱེད་ཐུབ་འདུག་ད་དང་པོ་དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ནང་བྱས་ཀྱི་ནས་གཞིས་ཆགས་ཉམ་ཐག་ལ་རོགས་པ་ད་ག་རེ་བྱེད་ཐུབ་པ་དེ་ཅིག་ཁྱེད་ཚོ་ལྟ་རྟོག་བྱེད་རོགས་བྱེད་ཟེར་ནས་སྐུ་མདུན་གྱིས་ང་ཚོ་ལ་ཐད་ཀར་གསུངས་ཡོད་མ་རེད་དེ། བོད་པ་སྤྱི་ཡོངས་ལ་དེ་འདྲའི་བཀའ་སློབ་མང་པོ་ཕེབས་ཡོད་རེད། དེ་བྱས་ནས་ང་ཚོ་གི་ཆ་ཤས་ལེན་པའི་ཚུལ་བྱས་ནས་ང་ཚོ་ད་གཞིས་ཆགས་ནང་ལ་སྤུ་གུ་འཛིན་གྲྭ་8་པ་བར་དུ་བོད་གཞུང་གི་གཞིས་ཆགས་ནང་ཁག་ལ་སློབ་གྲྭ་ཡོད་རེད། དེ་ཚོ་ལ་སློབ་ཡོན་ག་ཡེ་ཕུལ་དགོས་ཀྱི་ཡོད་མ་རེད། དེ་ནས་ད་འཛིན་གྲྭ་8་པ་ནས་9་པ་10་པ་12་བར་དུ་ལ་ད་སོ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 ་ཕྱོགས་མཐའ་ཁག་ལ་ད་དཔེར་ན་འབུམ་སྡེ་ལ་ཕྱོགས་དེ་ཀ་ལིང་སྦུག་དར་ཇི་ལིང་དེ་ཚོ་ལ་བཏང་དགོས་ཀྱི་རེད། ཡང་གཞིས་ ཆགས་གཞན་དག་དེ་ཚོ་ཡང་མ་སུ་རི་སིམ་ལ་དེ་ཚོ་ལ་བཏང་དགོས་དགོས་རེད། ཕྱོགས་ཕྱོགས་ཀ་བཏང་དགོས། ད་ཁ་ཤས་དེ་ལ་བཏང་ཐུབ་ཀྱི་ཡོད་མ་རེད་ལ། ཕ་མ་ཚོ་ལ་ཡོང་འབབ་མེད་པ་བྱས་ནས། ད་སྤུ་གུ་ཚོ་འཛིན་གྲྭ་12་ལ་འགྲོ་མ་ཐུབ་མཁན་སྤུ་གུ་མང་པོ་ཡོད་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལ་མཉམ་ཞུགས་མ་བྱས་པ་ཡིན་ན་ང་ཚོ་དེ་ཚོ་མཐོང་གི་མ་རེད། ད་དངོས་གནས་དྲང་གནས་དེ་ཚོ་ལ་ག་འདྲས་རེད་འདུག་ཅིག་ལྟ་ག་འགྲོ་དུས་ཙམ་པ་ཕ་མ་མང་པོ་ལ་ཡོང་འབབ་མེད་དུས་ཙམ་པ་སྤུ་གུ་དེ་ཚོ་ད་འཛིན་གྲྭ་8་པ་ཐོན་སོང་ན་ལམ་བཟོ་ལ་བཏང་དགོས་རེད། བཟོ་གྲྭ་ལ་བཏང་དགོས་རེད། ད་དེ་འདྲ་ཡ་འཛིན་གྲྭ་མཐོན་པོ་ལ་བཏང་ཡག་གི་ཁོང་ཚོ་དམིགས་ཡུལ་ཟིན་ཐུབ་ཀྱི་ཡོད་མ་རེད། ད་ཟིན་ཐུབ་མཁན་ཡོད་རེད། དམིགས་ཡུལ་ཟིན་མ་ཐུབ་མཁན་ཡང་མང་པོ་འདུག་ད་ཡང་འཛིན་གྲྭ་12་ཚར་སོང་ན་དེ་ལས་ཀྱང་སྐྱོ་བ། ད་འཛིན་གྲྭ་12་ཚར་སོང་ན་རྒྱ་གར་གྱི་ཀོ་ལེཇ་ནང་ལ་མཐོ་རིམ་སློབ་གྲྭ་ནང་ལ་འགྲོ་དགོས་ཀྱི་རེད། དེ་ལས་ཀྱང་ད་འགྲོ་མ་ཐུབ་མཁན་མང་པོ་ཆགས་ནས། ད་དེ་ནས་འཛིན་གྲྭ་12་ནས་ང་ཚོ་གི་བོད་པའི་སྤུ་གུ་མང་པོ་འཛིན་གྲྭ་12་སླེབས་སོང་ན་ནི་ད་སློབ་གྲྭ་ཕལ་ཆེར་མཚམས་བཞག་དགོས་དུས་ཚོད་བཞག་མཁན་མང་པོ་འདུག་ད་ཚང་མ་ད་མ་རེད་དེ། དེ་ཚོ་ལ་ང་ཚོ་གི་ད་དེ་འདྲའི་གི་གནས་ཚུལ་དེ་ནས་ཐུག་སོང་ན། ད་དེ་འདྲའི་བོད་པ་ག་བ་འདུག་ན་ས་མཚམས་ཁག་ལ་ཡོད་དེ་དེ་ཚོ་ལ་ང་ཚོ་གི་ད་སློབ་གྲྭ་ག་བ་འགྲོ་ན་འགྲོ། ཁོ་རང་ཚོ་གི་སློབ་སྦྱོང་ག་རེ་བྱེད་ན་བྱེད། དེ་ཚོ་ལ་ད་ང་ཚོ་གི་རྒྱུད་སྟོད་གྲྭ་ཚང་གི་མཚན་ཐོག་ལ་ད་ང་ཚོ་སྤུ་གུ་དེ་ཚོ་ལ་སློབ་ཡོན་དེ་ང་ཚོ་སྤྲད། སློབ་གྲྭ་ག་རེ་འགྲོ་ན་ག་བ་འགྲོ་ན་འགྲོ། སློབ་སྦྱོང་ག་རེ་བྱེད་ན་བྱེད། ཨོ་དེ་འདྲ་ཟེར་ན་ང་ཚོ་གི་ད་སློབ་སྦྱོང་འདི་ཕུལ་གི་ཡོད། དེ་དང་ཕྱོགས་མཚུངས་དེ་ལས་དགེ་རྩ་ཚོགས་པའི་ངོས་ནས་ཕྲུ་གུའི་ཤེས་ཡོན་གཅིག་པོ་མ་ཡིན་པར། ཟས་བཅུད་ཡར་རྒྱས་གཏོང་སྟངས་དང་ལུང་ཁུག་ཏུ་གནས་སྡོད་བྱེད་མཁན་ཕྲུ་གུ་ཚོས་ས་ཐག་རྒྱང་བར་སློབ་གྲྭར་འགྲོ་དགོས་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་པ་ལྟར། འགྲིམ་འགྲུལ་ལ་མཐུན་རྐྱེན་དང་འཕྲོད་བསྟེན་བཅས་པའི་ཐོག་རོགས་རམ་གནང་གི་ཡོད་པ་དང་། མ་འོངས་ལས་གཞི་གང་གི་ཐོག་དགོངས་པ་བཞེས་ཀྱི་ཡོད་མེད་སྐོར། སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ནས་ངོ་སྤྲོད་གནང་བའི་ཁག་རིམ་པས་བདུན་ཕྲག་རྗེས་མའི་ནང་ང་ཚོས་སྙན་སྒྲོན་ཞུ་གི་ཡིན། དེ་དོན་དུས་ཚོད་ད་གའི་ཐོག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། དེ་ནས་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་ནང་འགོ་བརྗོད་དུ་པར་ཆས་ནང་གི་བོད་ཀྱི་རིག་གནས་གསར་བརྗེ་སྟེ། གུས་མོའི་པཱ་ལགས་ཀྱིས་ལེན་པའི་གཙུག་ལག་ཁང་གི་འདྲ་པར་ཞེས་པའི་རྩོམ་ཡིག་དེའི་ནང་། རིག་གནས་གསར་བརྗེའི་ལས་འགུལ་སྤེལ་སྐབས་གཙུག་ལག་ཁང་དུ་གཏོར་བཤིག་བཏང་བའི་འདྲ་པར་ལ་འོད་ཟེར་ལགས་ཀྱིས་དབྱེ་ཞིབ་དང་འབྲེལ་ཡོད་ལ་བཅར་འདྲི་ཞུས་པའི་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་གནང་བའི་རྩོམ་ཡིག་གི་དུམ་བུ་དང་པོ་དེ་སྒྲོལ་དཀར་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་འདིའི་ནང་བཀོད་པར། གོང་གི་ཆེད་སྒྲིག་ལེ་ཚན་ནང་ངས་བརྗོད་པ་བཞིན། 1999་ལོ་ནས་བཟུང་། གུས་མོའི་པཱ་ལགས་ཀྱིས་བོད་ཀྱི་རིག་གནས་གསར་བརྗེའི་ལས་འགུལ་སྐབས་ལེན་པའི་འདྲ་པར་བརྒྱ་ཕྲག་ཁ་ཤས་ཡོད་པ་དེར་གཞིགས་ཏེ། ལྷ་ས་དང་པེ་ཅིན་སོགས་ས་གནས་ལ། དུས་ཡུན་རིང་པོ་བརྟག་དཔྱད་དང་བཅར་འདྲི། བྲིས་རྩོམ་བྱས་ཤིང་། མི་70་ལྷག་ཙམ་ལ་བཅར་འདྲི་ཞུས་ཏེ། སྤྱི་ལོ་2006་ལོར་ཐའེ་ཝན་གྱི་ཏཱ་ཁོའེ་རིག་གནས་དཔེ་སྐྲུན་ཁང་གིས་གསར་བརྗེ་ཞེས་པ་དང་བོད་ཀྱི་དྲན་ཤེས་ཞེས་པའི་དེབ་གཉིས་པར་སྐྲུན་གནང་ཡོད། གསར་བརྗེ་ཞེས་པའི་དེབ་འདི་ནི་རིག་གནས་གསར་བརྗེའི་ལས་འགུལ་བོད་ལ་སྤེལ་བའི་ལོ་རྒྱུས་ཀྱི་འདྲ་པར་དང་། དེར་དཔྱད་ཞིབ་དང་འགྲེལ་བརྗོད་ཀྱི་དེབ་ཅིག་ཡིན་ཞིང་། ཡང་། བོད་ཀྱི་དྲན་ཤེས་ཞེས་པའི་དེབ་འདི་ནི་རིག་གནས་གསར་བརྗེའི་ལས་འགུལ་བོད་ལ་སྤེལ་བའི་སྐབས་ཀྱི་ངག་ཐོག་ནས་ངོ་སྤྲོད་བྱས་པའི་ལོ་རྒྱུས་ཤིག་རེད། འདིར་གུས་མོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་བརྒྱུད། གསར་བརྗེ་ཞེས་པའི་དེབ་ནང་གི་འབྲེལ་ཡོད་ཚིག་སྦྱོར་དང་། པར་རིས་འགྲེལ་བཤད་ཁག་ངོ་སྤྲོད་ཞུ་རྒྱུ་ཡིན། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 与大钊寺相关的老照片在沙集中有26张。 ཁོང་ནས་གསུང་ཡ་ལ། གསར་བརྗེ་ཞེས་པའི་དེབ་ནང་གཙུག་ལག་ཁང་དང་འབྲེལ་ཡོད་ཀྱི་འདྲ་པར་རྙིང་པ་ཁྱོན་26་ཡོད་ཅིང་། དེའི་ནང་འདྲ་པར་བཞི་ནི་གུས་མོའི་པཱ་ལགས་ཀྱིས་1964་ལོའི་ཟླ་བ་2་པའི་ཚེས་19་ནས་ཚེས་29་བར་ལེན་པ་ཞིག་དང་། ཏག་ཏག་བོད་པའི་ལོ་གསར་གྱི་སྐབས་ཡིན་དུས། བོད་ཀྱི་སྲོལ་རྒྱུན་བཞིན། ལྷ་ལྡན་གཙུག་ལག་ཁང་དུ་སྨོན་ལམ་ཆེན་མོ་ཚོགས་ཀྱི་ཡོད། འོན་ཀྱང་འདྲ་པར་ཐོག་ནས་མཐོང་ཐུབ་རྒྱུར། གཙུག་ལག་ཁང་གི་དབུ་རྩེར་བཙུགས་པའི་སྐར་ལྔའི་དར་དམར་དང་། གྱང་སྟེང་གི་སྦྱར་ཡིག་འདིའི་ཐོག་ནས། ད་ལྟ་དང་སྔོན་མ་བསྡུར་ཐབས་མེད་པ་གསལ་པོ་མངོན་ཐུབ་ཀྱི་འདུག་དོན་དངོས་ཐོག་བོད་ས་ཡོངས་ཀྱི་བླ་སྲོག་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959་ལོའི་སྤྱི་ཟླ་3་པའི་ཚེས་17་ཉིན་བཙན་བྱོལ་དུ་ཕེབས་དགོས་བྱུང་ཞིང་། སྐབས་དེ་དུས། རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ལོ་ངོ་5་ཕྱིན་ཟིན་ཡོད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 严格地说，大昭寺并非寺院，而是一座供奉以释迦牟尼12岁等身佛像为主，兼有众多佛像、圣物和法器，被藏人尊称为朱拉康。 ཁོང་ནས་གསུང་ཡ་ལ། ནན་ཏན་ངང་ཞུས་ན། གཙུག་ལག་ཁང་འདི་བཞིན་དགོན་པ་ཞིག་མ་ཡིན་པར། ཇོ་བོ་ཤཱཀྱ་མུ་ནེ་དགུང་གྲངས་12་ལ་ཕེབས་པའི་སྐུ་བརྙན་གཙོ་བོར་གྱུར་པའི་སྐུ་འདྲ་མང་པོ་དང་། མཆོག་གྱུར་གྱི་ནོར་རྫས། མཆོད་རྫས་སོགས་མང་པོ་ཡོད་པ་འདི་རྣམས་ལ། དད་ལྡན་པ་ཚོས་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་པར་བརྟེན། བོད་མི་ཚོས་གཙུག་ལག་ཁང་ཞེས་འབོད་ཀྱི་ཡོད། གཙུག་ལག་ཁང་ནི། དུས་རབས་7་པའི་ནང་། བོད་ཀྱི་ཆོས་རྒྱལ་སྐུ་ཐོག་33་པ། བཙན་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་བཞེངས་པ་ཞིག་ཡིན་པས། ད་ལྟ་བར་ལོ་ངོ་1300་ལྷག་ཙམ་འགྲོ་གི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོར་བོད་མི་ཚོས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དུ་ངོས་འཛིན་ཞུ་གི་ཡོད་པ་དང་། བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་རྒྱལ་ཁབ་ཆོས་བཞིན་དུ་སྐྱོང་མཁན་གྱི་རྒྱལ་པོ་དང་པོ་དེ་ཡིན་ཞིང་། གང་ཉིད་ཀྱིས་རྒྱ་གར་དུ་ཡི་གེ་དང་ནང་ཆོས་སློབ་སྦྱོང་བྱེད་པར་བློན་པོ་མངགས་གཏོང་མཛད་ནས། ད་ལྟ་བར་བེད་སྤྱོད་བྱེད་བཞིན་པའི་བོད་ཡིག་གཅིག་གྱུར་བཟོ་གནང་མཛད་ཡོད། དེ་ནས་བླ་མ་དང་ཆོས། དགེ་འདུན་བཅས་ལ་སྐྱབས་སུ་འགྲོ་བ་གསུམ་གཙོ་བོར་གནང་བའི་ཐོག་ཁྲིམས་དང་སྒྲིག་གཞི་མི་ཉུང་བ་ཞིག་གཏན་ལ་ཕབ་པ་མ་ཟད། ད་དུང་ནང་ཆོས་ལ་དད་པ་ཆེན་པོ་ཡོད་པའི་བལ་ཡུལ་རྒྱལ་ཁབ་ཀྱི་སྲས་མོ་བལ་བཟའ་ཁྲི་བཙུན་དང་། རྒྱ་ནག་ཐང་རྒྱལ་པོའི་སྲས་མོ་ཝུན་ཤིང་ཀོང་ཇོ་མནའ་མར་བཞེས་ཤིང་། གོང་ཞུས་ཀྱི་སྲས་མོ་གཉིས་ནས་བོད་ལ་བསྣམས་ཕེབས་པའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གཉིས་པོ་འདི་ནི། བཤད་སྲོལ་ལ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་རབ་གནས་ཐོབ་པ་ཞིག་ཡིན་པས། ཧ་ཅང་གི་རྩ་ཆེ་བ་དང་རིན་ཐང་བྲལ་བ་ཞིག་ཡིན་པ་བརྗོད་ཀྱི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོས་བསྙེན་བཀུར་མཆོད་འབུལ་གནང་ཆེད། བཙུན་མོ་གཉིས་ལ་ལྷ་ཁང་རེ་བཞེངས་ཡོད་པ་འདི། ལྷ་ལྡན་གཙུག་ལག་ཁང་དང་། རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་བཞེངས་པ་ནས། ལས་སྨོན་བཟང་པོས་འབྲེལ་ཡོད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 大小昭寺所在的地理位置也很特别。 ཁོང་ནས་གསུང་ཡ་ལ། ལྷ་ལྡན་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་གཉིས་ཆགས་སའི་ས་བབ་ཀྱང་དམིགས་བསལ་ཞིག་ཡོད་པ་སྟེ། བོད་ཀྱི་དམངས་ཁྲོད་ལ་དར་བའི་གཏམ་རྒྱུད་དང་། དེ་བཞིན་རྒྱལ་རབས་ལོ་རྒྱུས་ཀྱི་བསྟན་བཅོས་ནང་། བོད་ས་ཡོངས་ཀྱི་ས་ཆའི་ཆགས་སྟངས་འདི། སྲིན་མོ་གན་རྐྱལ་དུ་ཉལ་བའི་དབྱིབས་དང་འདྲ་བས། དེ་སྔ་རྒྱ་ཆེ་བའི་འདམ་གཞུང་ཡིན་པའི་ལྷ་སའི་དབུས་སུ་མཚེའུ་ཞིག་ཡོད་པ་འདི། ཏག་ཏག་སྲིན་མོའི་སྙིང་ཁྲག་འདུས་ས་འཁེལ་ཡོད་པས། ས་གནས་འདི་ལ་ཁྲག་རྩ་བཀག་ཆེད། ས་བརྐྱངས་ཏེ། ལྷ་ཁང་བཞེངས་ནས་ས་སྲུང་གི་ནུས་པ་ལྡན་པར་གཙུག་ལག་ཁང་འདི་བཞེངས་པ་དང་། མཚེའུ་འདིའི་འགྲམ་ལ་བྱེ་ཐང་ཞིག་ཡོད་པ་དེ་ཀླུའི་ཕོ་བྲང་གནས་ཡུལ་ཡིན་པ་དང་། དེར་ཡང་ལྷ་ཁང་བཞེངས་ཏེ་ཀླུ་གནོན་པར་བྱེད་དགོས་པས། ར་མོ་ཆེ་གཙུག་ལག་ཁང་བཞེངས་ཡོད། དེ་མིན་སྲིན་མོའི་རྐང་ལག་འཇུ་ཐུབ་པའི་ཆེད། ད་དུང་བོད་ཀྱི་ས་གནས་ཁག་སོ་སོར་ལྷ་ཁང་12་བཞེངས་ཏེ། སྲིན་མོའི་ལུས་པོའི་སྟེང་གཟེར་ཁྱོན་12་བརྒྱབ་པ་ལྟ་བུ་ཡིན་པ་རེད། ད་ལྟ་བོད་ཀྱི་ལྷོ་ཁ་ཁུལ་དུ་ཡོད་པའི་ཁྲ་འབྲུག་དགོན་པ་འདི་ནི། བདུད་གནོན་ལྷ་ཁང་12་ནང་གི་གྲས་ཤིག་ཡིན་ཞིང་། དེ་མིན་ལྷ་ཁང་མང་ཆེ་བ་རིག་གནས་གསར་བརྗེའི་ནང་གྱང་རོ་བཟོས་ཡོད་པ་རེད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 大昭寺还曾是噶厦政权机构的所在地之一。 ཁོང་ནས་གསུང་ཡ་ལ། གཙུག་ལག་ཁང་དུ་བཀའ་ཤག་གཞུང་གི་ཚན་པ་ཁག་གནས་མྱོང་ཡོད་ཅིང་། རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་སུ། ཆོས་སྲིད་ཟུང་འབྲེལ་གྱི་དགའ་ལྡན་ཕོ་བྲང་གི་སྲིད་དབང་གསར་པ་བཙུགས་གནང་བ་ནས་བཟུང་། བཀའ་ཤག་གིས་ནོར་སྲིད་དང་དཔྱ་ཁྲལ། འབྲུ་རིགས། ཁྲིམས་འཛིན། ཕྱི་དྲིལ་སོགས་ཚན་པ་ཁག་གཙུག་ལག་ཁང་གི་ཐོག་བརྩེགས་གཉིས་པར་བཙུགས་ཡོད། རྗེས་སུ་ད་དུང་གསེར་བུམ་དཀྲུགས་པ་ཟེར་བ་སོགས་བཙན་དབང་རྒྱལ་ཁབ་ཀྱིས་འོས་མེད་ཇུས་གཏོགས་བྱས་ཏེ། ཆབ་སྲིད་ཀྱི་རྣམ་པ་ཟབ་མོ་ལྡན་པ་དང་མི་སེར་སྤེལ་ཡུལ་གྱི་ཀུན་སློང་བཅངས་པའི་བྱེད་སྒོ་ས་གནས་དེར་སྤེལ་ཡོད། འདིའི་ཐོག་ནས་མངོན་ཐུབ་རྒྱུར། ལྷ་ལྡན་གཙུག་ལག་ཁང་འདི་བཞིན་བོད་ཀྱི་ཆོས་ལུགས་འཛམ་གླིང་དང་འཇིག་རྟེན་པའི་འཛམ་གླིང་གཉིས་ཁ་བྲལ་ཐབས་མེད་པའི་ཁྱད་ཆོས་འདི་གསལ་པོ་མངོན་ཐུབ་པ་སྟེ། ཆོས་ལུགས་ཐོག་ནས་གཙུག་ལག་ཁང་ནི་འཛམ་གླིང་ནང་བསྟན་པའི་དཀྱིལ་འཁོར་གྱི་ཞིབ་ཕྲའི་འཆར་སྣང་ཞིག་དང་། སྤྱི་ཚོགས་ཀྱི་རིག་གནས་སྣང་ཚུལ་ཐོག་ནས་གཙུག་ལག་ཁང་ནི་ལོ་ངོ་སྟོང་ཕྲག་གི་འགྱུར་བ་མང་པོ་ཕྱིན་པའི་ལྷ་སའི་ལྟེ་གནས་ཤིག་རེད་ལ། གཙུག་ལག་ཁང་གི་ལོ་རྒྱུས་འདི་བཞིན་ལྷ་སའི་ལོ་རྒྱུས་ཤིག་ཀྱང་ཆགས་ཀྱི་ཡོད། ཡིན་ནའི་སྲིད་དབང་གསར་པས་ཚབ་བྱས་པ་དང་། འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཆེན་པོའི་རྦ་རླབས་ཆེན་པོ་འཕྱུར་བ་དང་བསྟུན་ནས། བོད་ཀྱི་སྲོལ་རྒྱུན་གོང་བུར་འགྲིལ་བའི་གཙུག་ལག་ཁང་འདི་བཞིན། རྙིང་པ་བཞི་ཟེར་བའི་མཚོན་བྱེད་ཡིན་པ། གཏན་འཁེལ་ལོས་བྱེད་སྲིད་པ་དང་། རྩ་གཏོར་གཏོང་བའི་ཉེན་ཁ་ལས་ཐར་དཀའ་ལ། འདི་ནི་དུས་ཀྱི་འཕེལ་ཕྱོགས་ཆེན་པོ་ཞིག་ཡིན་པས། ད་ ད་རིང་ཐར་ན་ཡང་སང་ཉིན་ཐར་ཐབས་མེད་པ་ཞིག་རེད། མཐར། གཙུག་ལག་ཁང་འདི་བཞིན་དོན་དངོས་ཐོག་གི་གསར་བརྗེའི་དམིགས་འབེན་ཞིག་ཏུ་གྱུར་བ་རེད། གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད་ལ། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་མ་སྒྲིལ་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ལྡི་ལིའི་གུ་རུ་གོ་བིན་སིང་མཐོ་སློབ་ཀྱི་ཕྱི་ལོ་2018ལོའི་རྒྱལ་སྤྱིའི་སློབ་ཕྲུག་འདུ་འཛོམས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གནང་བའི་སྐབས་གསུང་བཤད་གནང་བའི་ནང་། སློབ་སྦྱོང་བྱེད་སྐབས་རང་ཉིད་སོ་སོའི་ལྟོ་གོས་འཚོལ་རྒྱུ་ཙམ་དམིགས་པ་མ་ཡིན་པར། སོ་སོའི་རྒྱལ་ཁབ་དང་མི་རིགས་སྤྱི་ཚོགས་ཡོངས་ལ་ཕན་ཐོགས་སྒྲུབ་རྒྱུའི་ཀུན་སློང་བཟང་པོ་ཞིག་འཛིན་དགོས་རྒྱུ་དེ་ཧ་ཅང་གི་གལ་འགངས་ཆེན་པོ་རེད་ཅེས་གསུངས་གནང་འདུག། ཤིན་ཅང་རང་སྐྱོང་ལྗོངས་སྲིད་གཞུང་གིས་ཤིན་ཅང་གི་ས་གནས་མང་པོའི་ནང་ཕུང་པོ་དུར་ལས་དོ་དམ་སྟངས་འཛིན་ལྟེ་གནས་ཁང་ཞེས་པ་གསར་འཛུགས་བྱས་ནས། ས་གནས་མི་མང་འདས་པོ་ཚོའི་ཕུང་པོ་དོ་དམ་ལྟེ་གནས་ཁང་དེར་བསྐྱལ་ཏེ། ཕུང་པོ་མེར་སྲེག་གཏོང་རྒྱུའི་བྱ་སྤྱོད་ལག་བསྟར་བྱས་ཡོད་པ་དང་། དེས་ས་གནས་ཡུ་གུར་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ལ་གཏོར་བཤིག་ཚབས་ཆེ་བཟོ་གི་ཡོད་པའི་སྐོར། ས་གནས་ནས་མི་ཁག་ཅིག་གིས་འདི་ག་རླུང་འཕྲིན་ཁང་གི་ཡུ་གུར་སྐད་ཡིག་སྡེ་ཚན་ལ་འགྲེལ་བརྗོད་བྱས་འདུག། ཡང་བལ་ཡུལ་ནང་རེས་གཟའ་ཕུར་བུའི་ཕྱི་དྲོ་འགྲུལ་པ་139ཡོད་པའི་མ་ལེ་ཤི་ཡའི་མ་ལིན་ད་མཁའ་ལམ་འགྲིམ་འགྲུལ་ཞེས་པའི་གནམ་གྲུ་འཕུར་སྐྱོད་སྐབས་ཁ་ཤོར་ནས་འདམ་ཡོང་ནང་ལྷུང་རྗེས་འགྲུལ་པ་ཚོར་གནམ་གྲུ་བརྗེ་པོ་རྒྱག་དགོས་པ་ཙམ་ལས་གོད་ཆག་གང་ཡང་བྱུང་མི་འདུག། རྒྱ་ནག་གིས་ཨ་རིའི་སློབ་གྲྭ་ཆེན་མོ་ཁག་ནང་གུང་ཁྲན་ཏང་གི་སྒྲིག་འཛུགས་འཛུགས་ཡོད་པའི་སྐོར་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཞེས་པའི་དུས་དེབ་ཀྱིས་རྩོམ་ཡིག་སྤེལ་བའི་ནང་བཀོད་འདུག། ཨ་རིའི་ཕྱི་འབྲེལ་སྲིད་ཇུས་ཞེས་པའི་དུས་དེབ་དེའི་ཐོག་སྤེལ་བའི་རྩོམ་ཡིག་དེའི་ནང་། རྒྱ་ནག་གཞུང་གིས་ཨ་མི་རི་ཀའི་སློབ་ཆེན་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་རྒྱ་རིགས་སློབ་མའི་ཁྲོད་གུང་ཁྲན་ཏང་གི་སྒྲིག་འཛུགས་བཙུགས་ཡོད་པ་དང་། རྒྱ་ནག་གི་སྟངས་འཛིན་ནུས་པ་དེ་རྒྱལ་སྤྱི་ཅན་དུ་གྱུར་ནས། རྒྱ་རིགས་སློབ་མ་རྣམས་ཕྱི་རོལ་འཇིག་རྟེན་གྱི་བསམ་བློ་ངན་པ་བཟོ་བ་དང་འབྲེལ་འདྲིས་མི་ཡོང་ཐབས་བྱས་ཡོད་ཚུལ་བཀོད་འདུག། རྒྱ་ནག་གི་ཉམས་ཞིབ་གྲུ་གཟིངས་ཤིག་སན་ཁུ་ཀུ་ཉི་ཧོང་གི་མཚོ་གླིང་གི་བྱང་ཤར་ཁུལ་དུ་སོ་ཉུལ་བྱེད་བཞིན་པ་དེར་ཉི་ཧོང་གིས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་འདུག། ཨ་རི་དང་ཧྥི་ལི་པིན་སི་དམག་དཔུང་དབར་ཟུང་འབྲེལ་གྱི་ལོ་འཁོར་དམག་དོན་སྦྱོང་བརྡར་སྤྱི་ཟླ་5པའི་ཚེས་7ནས་བདུན་ཕྲག་གཉིས་རིང་གནང་རྒྱུ་ཡིན་པ་དང་། དེའི་སྐབས་མཐུན་ཕྱོགས་ཡུལ་གྲུ་ཉི་ཧོང་དང་ཨོ་སི་ཀྲུ་ལི་ཡའི་དམག་དཔུང་ཡང་མཉམ་ཞུགས་བྱེད་རྒྱུ་ཡིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་བ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཤོན་རའོ་སི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཀརྨ་རྒྱ་མཚོ་དང་། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། RFA, Channel 4.